མ་འཛེམས་ན་སྔར་དམ་བཅའ་དང་འགལ་བ་རེད། སྔར་དམ་བཅའ་དང་འགལ་བ་རེད། འཛེམ་དགོས་རེད། འཛེམ་དེ་ག་རེ་འཛེམ་དགོས་རེད་ཟེར་ན་ཆོས་བསྟན་ནས་འཛེམ་དགོས་རེད། ཆོས་བསྟན་ནས་འཛེམ་དེ་ཁོ་ཆོས་བསྟན་མཁན་དེ་སུ་རེད་ཟེར་ན་བླ་མ་དེ་རེད། རང་ལ་ལམ་མ་ནོར་བ་སྟོན་མཁན་གྱི་དགེ་རྒན། རང་དང་རང་ཉིད་མཉམ་དུ་ཤེས་བསྡད་མཁན་དེ་ངོ་མ་དེ་སངས་རྒྱས་ཤཱཀྱ་ཐུབ་པ་རང་གི་དོན་མཛད་མཁན་དེ་བ་དེ་རེད་དེ། དེ་མ་གཏོགས་འགྲོ་ས་ཡོད་མ་རེད། གལ་སྲིད་བཙལ་ག་འགྲོ་ནས་དེ་ལ་ལོགས་སུ་རག་ཡ་ཁྱོན་ནས་ཡོད་མ་རེད། དེ་ཡིན་ཙང་ནི། དེ་ལ་བརྟེན་ནས་བླ་མ་སངས་རྒྱས་ཡིན་དགོས་ཀྱི་རེད་བ། ད་སྐྱོན་འདྲ་མི་འདྲ་རྣམ་པ་སྣ་ཚོགས་མཐོང་བ་དེ་ནི་རང་གི་སྣང་བ་མ་དག་པ་རེད། ང་རང་ཚོ་དེ་ལས་ལྷག་ཙམ་བྱས་ནས་གངས་རི་སྔོན་པོའི་མཐོ་མཐོང་གི་རེད། དུང་དཀར་སེར་པོའི་མཐོ་མཐོང་གི་རེད། ང་རང་ཚོ་ནད་ཀྱི་དབང་གིས་ཁྲིམས་ཀྱི་འཁྲུལ་རྒྱུ་དང་འཁྲུལ་རྒྱུ་འཁྲུལ་རྒྱུ་ལ་སོགས་པ་དེ་ཚོ་བས་ཕུགས་ཀྱི་འཁྲུལ་རྒྱུ་དང་ཁྲིམས་ཀྱི་འཁྲུལ་རྒྱུ་དེ་འདྲ་རྣམ་པ་སྣ་ཚོགས་ཀྱི་ང་རང་ཚོ་སླེབས་འོང་སྟེ། དེ་མཐོང་དང་དེ་མ་མཐོང་ཟེར་ཡ་ཅིག་ཡོད་མ་རེད། འདྲ་མི་འདྲ་རྣམ་པ་སྣ་ཚོགས་མཐོང་གི་རེད། དེ་བྱས་པ་ལ་བརྟེན་ནས་བླ་མ་ལ་ཡང་འདྲ་མི་འདྲ་རྣམ་པ་སྣ་ཚོགས་མཐོང་སྲིད་པ་ཅིག་རེད་མ་གཏོགས་དེ་མི་སྲིད་པ་ཅིག་མ་རེད། དེ་མཐོང་པ་དེ་ལ་གེགས་བྱེད་ཀྱི་མ་རེད། རང་གི་བློ་ཡི་སྒོ་ནས་ངེས་ཤེས་བརྟན་པོ་ཅིག་རྙེད་པ་ཡིན་ན་བླ་མ་ལ་འདྲ་མི་འདྲ་ག་རེ་མཐོང་པ་ཡིན་ན་ཡང་དེ་གེགས་བྱེད་བྱས་ནས་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་འབའ་བཀག་ཐུབ་ཀྱི་མ་རེད། འབྲུག་ཁོང་དགེ་ལེགས་རྒྱ་མཚོས་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་རྙེད་པའི་སྐབས་ལ་ཨ་ནི་མུན་པ་རྒྱག་མཁན་གྱི་རྫུ་འཕྲུལ་ཟེར་ནས་ཞིང་ཁ་མུན་པ་རྒྱག་མཁན་གྱི་ཕ་རྒན་ཕ་རྒན་དེ་འདྲ་ཅིག་གིས་ནི་ཚོགས་ཞིང་གི་གཙོ་བོ་ལ་དགོངས་བྱས་ནས་ནི་རྟོགས་པ་རྙེད་པ་རེད་བ། དེ་ཚོགས་ཞིང་གི་གཙོ་བོ་ཅིག་ལ་དགོངས་ཐུབ་ཀྱི་རེད་བ། འབྲུག་ཁོང་དགེ་ལེགས་རྒྱ་མཚོས། ལ་ང་རང་ཚོ་ཡིན་ནའི་ཨ་ནི་བྲམ་ཟེ་པ་ཕ་རྒན་ཅིག་ཡིན་པ་ཡིན་ནའི་རང་གི་ཀ་ཁ་སློབ་མཁན་དགེ་རྒན་དེ་ཡིན་ཚར་ཡོད་པ་དེ་སངས་རྒྱས་ལ་དགོངས་ཀྱི་ཡིན་ན་དགོངས་མ་ཐུབ་དེ་ཡོད་མོད། དེ་འདྲ་ཡིན་ཙང་ང་ཚོ་དེང་སང་གི་དུས་སུ་རང་གི་དོན་མཛད་པ་ཟེར་མཁན་དེ་བཙལ་ག་འགྲོ་དེ། རང་གི་བླ་མ་དེ་མ་གཏོགས་རྙེད་ཡ་ཡོད་མ་རེད། དེ་ལ་འདྲ་མི་འདྲ་རྣམ་པ་སྣ་ཚོགས་ག་འདྲ་ཅིག་མཐོང་པ་ཡིན་ནའི་རང་གི་སྣང་བ་མ་དག་པ་རེད་ཟེར་ནས་རང་གི་སྐྱོན་ལ་ཚུར་དེ་བྱས་མ་གཏོགས་རང་གི་སྐྱོན་དེ་བླ་མ་ལ་ཕར་མ་གཡུག་པ་བྱས། སོ་སོའི་ངོས་ལ་ཚུར་སྐྱོན་དེ་ཚུར་ལེན་ཐུབ་པ་བྱས། སོ་སོ་ཡི་མ་འགྲིག་པ་རེད། རང་གི་སྣང་བ་མ་དག་པ་རེད། དེ་ལས་ལྷག་ཡོད་དེ་ནི་ལྷ་མི་ཡི་དྭགས་གསུམ་པོ་དེ་གའི་གླིང་ཞེས་བྱ་བའི་ཆོས་འཕགས་པ་གང་པོ་དེ་ལས་ནི་འདྲ་མི་འདྲ་རྣམ་པ་སྣ་ཚོགས་ཀྱིས་མཐོང་གི་ཡོད་པ་ཡིན་ན། ནི་སོ་སོ་སྐྱེ་བོ་འཆི་བ་ཀུན་ལྡན་ཉོན་མོངས་པའི་གོང་བུ་བདག་ལྟ་བུ་ལ་ནི་བླ་མ་སངས་རྒྱས་ཡིན་པ་མཐོང་གི་ཕར་བཞག་ད་ལྟ་བླ་མ་ཁྱི་དང་བོང་བུ་ལ་སོགས་པ་དེ་ཚོ་མ་མཐོང་བ་དེ་སྟབས་ཡག་རེད། མིའི་རྣམ་པ་ཅིག་ཏུ་མཐོང་བ་དེ་སྟབས་ཡག་རེད་བ། སྔ་མ་རྒྱ་ནག་རི་བོ་རྩེ་ལྔ་ནས་ཨ་ནི་རྗེ་བཙུན་འཇམ་དཔལ་ཕག་པ་ཅིག་ལ་མཐོང་བ་རེད། མི་གཅིག་གིས་ཕག་པ་ཡི་གཟུགས་ཅན་ཅིག་ལ་མཐོང་བ་རེད་བ། ཁོ་ཕག་པ་རེད་བསམ་གི་རེད་མ་གཏོགས་རྗེ་བཙུན་འཇམ་དཔལ་རེད་བསམ་ས་རེད་མི་འདུག་སེམས་ཀྱི་སྣང་བ་ལ་ཡོང་བ་རེད། ཕག་པ་རེད་བསམ་ས་རེད་དྲན་གི་རེད། ཡང་འཕགས་པ་ཐོགས་མེད་ལ་རྗེ་བཙུན་བྱམས་པ་ཨ་ནི་ཁྱི་ཅིག་མ་གཏོགས་མཐོང་ཡོད་མ་རེད་བ། ཁོ་ཁྱི་ཡིན་པ་ཡིད་ཆེས་བྱེད་དགོས་རེད། ཁྱི་ཡིན་པ་ཡིད་ཆེས་བྱེད་པ་ལ་བརྟེན་ནས་དོན་དེ་འགྲུབ་པ་རེད་བ། ཁྱི་རེད་བསམ་ས་དྲན་གི་རེད་མ་གཏོགས་དེ་རྗེ་བཙུན་བྱམས་པ་ཡིན་བསམ་ས་རེད་མི་འདུག་སྣང་བ་ཡོང་མ་རེད་བ། ཁྱི་ཡིན་བསམ་ས་རེད་མི་འདུག་བྱས་ཀྱི་ནས་ནི་ཁོ་ཡི་འཕགས་པ་ཐོགས་མེད་ཡིན་གྱི་ལ་ལྷག་བསམ་རྣམ་དག་བྱེད་དགོས་ཡ་རྒྱུ་མཚན་དེ་འདྲ་ཅིག་ཐོག་རེད་བ། དེ་ཡིན་ཙང་ང་ཚོ་ལ་ཨ་ནི་བླ་མ་དེ་འདྲ་མི་འདྲ་ག་རེ་མཐོང་པ་ཡིན་ནའི་རང་གི་སྣང་བ་མ་དག་པའི་ལས་ཀྱི་སྣང་བ་མ་དག་ཡིན་པ་ནི་མཐོང་བ་མ་གཏོགས་དོན་ལ་དེ་འདྲ་ཡིན་སྲིད་ཡ་རྩ་བ་ནས་ཡོད་མ་རེད་པ། ཡིན་སྲིད་ཡ་མེད་པ་རེད། དེ་རྒྱུ་མཚན་ཞིག་དེ་བསམ་བློ་གཏོང་པ་ཡིན་ན་དེ་ནི་བླ་མ་སངས་རྒྱས་ཡིན་པ་ངེས་པ་རྙེད་ཀྱི་རེད། དེ་ནི་བཀའ་དྲིན་རྗེས་སུ་དྲན་པའི་གུས་པ་སྐྱེས་པ་དེ་ཏོག་ཙམ་ལས་སླ་གི་རེད། ལས་སླ་གི་རེད། བཀའ་དྲིན་རྗེས་སུ་དྲན་པའི་གུས་པ་སྐྱེས་པ་དེ་རྟོགས་པ་མ་རྙེད་ཡོང་མ་རེད། ང་ཚོ་བཀའ་དྲིན་སྒོ་ནས་བསམ་བློ་གཏོང་གི་ཡིན་ན་སྤྱིར་སངས་རྒྱས་ཐམས་ཅད་ལས་བླ་མ་ལྷག་གི་རེད། རྒྱལ་བ་ཤཱཀྱ་ཐུབ་པ་ལས་བླ་མ་ལྷག་གི་རེད། སྔོན་བྱོན་རྒྱ་སྐད་ཀྱི་པཎྜི་ཏ་དང་གྲུབ་ཐོབ་ལ་སོགས་པ་དེ་ཚོ་ཚང་མ་ཐམས་ཅད་ལས་བཀའ་དྲིན་སྒོ་ནས་རང་གི་བླ་མ་ལྷག་པ་དེ་ཏོག་ཙམ་བསམ་བློ་གཏོང་གི་ཡིན་ན་གཏོང་བསྡད་ཀྱི་ཡོད། དེ་ཡོད་པ་དེ་རྒྱུ་བསྟེན་ཚུལ་ཟེར། གཉིས་པ་ཟང་ཟིང་འབུལ་བ། བཀུར་སྟི་རིམ་གྲོ་བྱེད་པ། བཀའ་བཞིན་དུ་སྒྲུབ་པ་ཟེར་ཡོད་རེད་བ། དེ་ནས་གཉིས་པ་ཟང་ཟིང་འབུལ་བའི་དེ་ལས་ད་ག་ནང་བཞིན་བླ་མ་གང་མཉེས་པ་དེ་བྱེད་དགོས་ཡོད་ཟེར་ནས་དགེ་བཤེས་ཤ་ར་བ་གིས་གསུངས་འདུག་བ། བླ་མའི་སྒོ་ནས་ཆོས་ལ་བལྟ་ཅིག་ཟང་ཟིང་ལ་མི་བལྟ་བ་ཅིག་དགོས་ཟེར་དགེ་བཤེས་ཤ་ར་བ་གིས། ཟང་ཟིང་ཅུང་ཟད་ཙམ་ལ་ཡང་མི་བལྟ་བ་ཅིག་དགོས་མ་རེད། དེ་མ་གཏོགས་ཐེག་པ་ཆེན་པོའི་བླ་མའི་ནི་མི་འོས་པ་རེད། སློབ་མའི་ཆ་ནས་ནི་བླ་མས་གང་མཉེས་མཉེས་ཅིག་དགོས་རེད་ཟེར། གང་མཉེས་པ་དེ། དཔེར་ན་རང་ལ་ཅ་ལག་གཉིས་ཡོད་པ་ཡིན་ན་བླ་མ་ལ་ནི་ག་གེ་བསམ་བློ་མེད་པ་ཡིན་ན་བཟང་བ་དེ་བླ་མ་ལ་ཕུལ་དགོས་རེད། ངན་པ་དེ་རང་ཉིད་ཉར་དགོས་རེད། ཕག་པ་གཉིས་ཡོད་པ་ཡིན་ན་ཕག་པ་བཟང་བ་དེ་བླ་མ་ལ་ཕུལ་དགོས་རེད། ཅ་ལག་ཡག་ཅིག་ཡིན་ན་དེ་བླ་མ་ལ་ཕུལ་དགོས་རེད། ཡིན་ནའི་བླ་མ་དེ་ངན་པ་དེ་ལ་མཉེས་ནས་བཟང་པོ་དེ་ལ་མི་མཉེས་པ་ཡིན་ན་ངན་པ་གང་ཕུལ་ནས་བཟང་པོ་དེ་ཕུལ་རྒྱུ་ཡོད་མ་རེད་ཟེར། དེ་མི་སྲིད་རེད་ཟེར་ནས་དེ་གསུངས་ཡོད་རེད་བ། དགེ་བཤེས་ཤ་ར་བ་ཆེན་པོས་གསུངས་རེད་བ། གཉིས་པ་ཟང་ཟིང་འབུལ་བ་ཟེར་དེ་དེ་འདྲ་ཅིག་ཡིན་པ་རེད། ཨ་ནི་ད་ག་ནང་བཞིན་བྱས་ནས་བཀུར་སྟི་རིམ་གྲོ་བྱེད་པ་ཟེར་ཡིན་དུས་དཔེར་ན་ཨ་ནི་ང་རང་ཚོ་རྒྱུ་བའི་ཆོ་འཕྲུལ་གཏོང་བ་དེ། རྒྱུ་བའི་ཆོ་འཕྲུལ་བཏང་ནས་ཡན་ལག་བདུན་པ་དང་ཁྲུས་གསོལ་བྱེད་པ་ལ་སོགས་པ་དེ་ཚོ་དེའི་ཁོངས་སུ་ལམ་རིམ་འཇམ་དཔལ་བཤེས་གཉེན་ན་དེའི་ཁོངས་སུ་སྦྱར་ཡོད་རེད་བ། རྒྱུ་བའི་བསྟེན་ཚུལ་ཟེར་ཡིན་དེ། རྒྱུ་བའི་ཆོ་འཕྲུལ་གཏོང་བ་དེ་དེའི་ཁོངས་སུ་སྦྱར་ཡོད་རེད། སྦྱར་ཡོད་རེད། ཡིན་ནའི་ང་རང་ཚོ་བླ་མ་དངོས་སུ་ཞལ་བཞུགས་པའི་སྐབས་ལ་བླ་མ་ལ་ཨ་ནི་ཁྲུས་བྱེད་ཡས་ཀྱི་ཁྲུས་ཆུ་ཅིག་ཕུལ་བ་ཡིན་ནའི་ཁྲུས་གསོལ་བྱེད་པ་གོ་ཆོད་ཀྱི་རེད། ཡང་ད་ག་ནང་བཞིན་བླ་མ་ཡི་ཞབས་ཕྱི་བྱེད་པ་ཚང་མ་ཐམས་ཅད་ཡན་ལག་བདུན་པའི་ཁོངས་སུ་འདུས་ཏེ། སྦྱོར་བའི་16་དང་བླ་མའི་རྣལ་འབྱོར་ཟེར་ན་མ་དེ་ཚོ་ལོགས་སུ་དགོས་མ་རེད་ཟེར། བླ་མ་དང་སློབ་མ་མཉམ་དུ་ཤི་དེ་གི་དེ་རྒྱལ་བ་འབྲོམ་སྟོན་པ་ལྟ་བུ། ད་ག་ནང་བཞིན་དགེ་བཤེས་གཞོན་ནུ་ལྟ་བུ་དང་། དེ་འདྲ་བྱས་པ་ཡིན་ན་དེ་ཚོ་དྲངས་ཏེ་བླ་མ་དང་དུས་དང་རྣམ་པ་ཐམས་ཅད་དུ་མཉམ་དུ་འདྲེས་བསྡད་དེ་དེ་ཡན་ལག་བདུན་པ་ད་ག་རང་འདྲེས་བསྡད་མ་གཏོགས་ལོགས་སུ་སྦྱོར་བའི་16་གཏོང་གི་ཟེར་འདྲ་མ་གཏོགས་བླ་མའི་རྣལ་འབྱོར་ཟེར་འདྲ་མ་གཏོགས་དེ་འདྲ་ལོགས་སུ་ག་གེ་དགོས་ཀྱི་མེད་པ་རེད། དེ་ཙམ་གྱིས་འགྲིག་གི་བ་རེད། སྐུ་རྟེན་རིམ་གྲོ་བྱེད་པ་ཟེར་འདི་འདྲ་ཡིན་པ་རེད། ད་བཀའ་བཞིན་དུ་སྒྲུབ་པ་ཟེར། བཀའ་བཞིན་དུ་སྒྲུབ་པ་ཟེར་འདི་གལ་ཆེ་ཤོས་ཡིན་ན་ནི་གལ་ཆེ་ཤོས་དེ་རེད་བ། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད་གསུངས་པ་རེད་བ། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད་ཟེར། མཆོད་པ་ཡིན་ན་ནི་མཆོག་ཏུ་གྱུར་པ་དེ་བཀའ་བཞིན་དུ་སྒྲུབ་པ་དེ་ཡིན་པ་རེད། བླ་མ་ཡི་མཉེས་ཆེ་ཤོས་དེ་བཀའ་བཞིན་དུ་སྒྲུབ་པ་དེ་མཉེས་ཆེ་ཤོས་དེ་རེད། བླ་མ་ཡིས་བྱེད་ཟེར་དེ་བྱེད། མ་བྱེད་ཟེར་དེ་མ་བྱེད། ད་ལྟ་བཞག་པ་ཡིན་ན་དེ་ཡག་ཤོས་ཡག་ཤོས་དེ་ཡིན་པ་རེད། ད་རང་གིས་དངོས་སུ་སྒྲུབ་མི་ཐུབ་མཁན་བླ་མ་བྱེད་ཤོག་ཟེར། ད་རེས་སེམས་ཅན་གྱི་བསད་ཁ་འགྲོ་ཤོག་ཟེར་ན་ཨ་ནི་བསད་ཁ་འགྲོ་དགོས་རེད་ཟེར་ན་དེ་ཚོ་དྲངས་ཏེ་ཨ་ནི་རིག་པ་ཡིས་ནི་མི་ནུས་ན། མི་ནུས་དེ་ལ་ཚིག་གིས་སྦྱང་ཟེར་དུས། དེ་འདྲ་གི་ནི་ཤིན་སྦྱངས་ལེགས་པར་སྦྱངས་ནས་མི་མཉེས་པ་དེ་འདྲ་བྱེད་ཆོག་ཡོད་དེ་མི་སྲིད་རེད། དེ་ཙམ་མ་གཏོགས་སྤྱིར་བཏང་བྱེད་ཀྱི་ཡིན་ན་ཨ་ནི་བླ་མའི་བཀའ་བཞིན་དུ་འགྲོ་ཡས་དེ། ཆོས་དང་མཐུན་པའི་དོན་ཚང་མ་ཐམས་ཅད་ལ་བླ་མའི་བཀའ་བཞིན་དུ་འགྲོ་ཡས་དེ་ཡིན་ན་ཨ་ནི་དེའི་ཆེ་ཤོས་ཡིན་ན་ནི་ཆེ་ཤོས་དེ་ཡིན་ན་ནི་མཆོད་པ་ཡིན་ན་ནི་བླ་ན་མེད་པ་མཆོད་པ་ཅིག་ལ་འགྲོ་གི་ཡོད་པ། སྦྱོར་བའི་བསྟེན་ཚུལ་ཡིན་ན་ནི་ཡག་ཤོས་ཡག་ཤོས་དེ་ཡིན་པ། རྗེ་མི་ལ་གིས་དེ་གསུངས་པ་རེད་བ། ནང་ཟང་ཟིང་གི་འབུལ་བ་བདག་ལ་མེད། དཀའ་ཐུབ་སྙིང་རུས་ཀྱི་སྒྲུབ་པ་དེ་ཕ་བླ་མ་གཉིས་ཀྱི་ཞབས་ཏོག་ཡིན་གསུངས་པ་རེད་བ། དཀའ་ཐུབ་སྙིང་རུས་ཀྱི་སྒྲུབ་པ་དེ་ད་བླ་མ་མཉེས་ཡས་ཀྱི་ད་ང་རང་གི་སྒྲུབ་ཡས་ཀྱི་གཙོ་བོ་དེ་དེ་ཡིན། ཟང་ཟིང་གི་འབུལ་བ་དེ་མང་པོ་ཅིག་ཡོད་ན་བདག་ལ་ཕན་ཡས་མེད་ཟེར་ནས་ཨ་ནི་མར་པ་ལོ་ཙཱ་བ་གིས་སློབ་མ་ཀ་ཆེན་བཞི་དེ་ཡོད་རེད་དེ། སྔོན་ཆོས་སྐུ་རྡོ་རྗེ་ཨ་ནི་མཁའ་སྤྱོད་དབང་ཐང་ཡོངས་སུ་རྫོགས་པ། ཁང་པ་ས་གཞི་དང་བཅས་པ་གང་ག་མར་པ་ལོ་ཙཱ་བ་ལ་ཡར་ཕུལ་བ་རེད་དེ། མཁའ་འགྲོ་སྙན་བརྒྱུད་ཀྱི་མན་ངག་དེ་རྗེ་བཙུན་མི་ལ་ལ་མ་གཏོགས་ཨ་ནི་སྔོན་ཆོས་སྐུ་རྡོ་རྗེ་ལས་གནང་ཡོད་མ་རེད། མཁའ་འགྲོ་སྙན་བརྒྱུད་ཀྱི་མན་ངག་དེ་རྗེ་བཙུན་མི་ལ་གཅིག་པུ་ལ་མ་གཏོགས་ཅིག་ལས་ཡིན་པ་ལས་གནང་ཡོད་མ་རེད་བ། ཀ་ཆེན་བཞི་པོ་དེ་ཅིག་ལས་གནང་ཡོད་མ་རེད་བ། ད་ནང་ཟང་ཟིང་གི་འབུལ་བ་ད་ག་འདྲ་མི་ཅིག་ཕུལ་བ་རེད་ནས་ཡིན་ནའི་དཀའ་ཐུབ་སྙིང་རུས་ཀྱི་སྒྲུབ་པ་དེ་རྗེ་མི་ལ་རས་པ་ཆད་པ་ཡིན་ཙང་མཁའ་འགྲོ་སྙན་བརྒྱུད་ཀྱི་གདམས་ངག་དེ་མི་ལ་རས་པ་ལས་གནང་དགོས་རྒྱུ་མཚན་དེ་འདྲ་ཞིག་ཐོབ་རེད། བླ་མའི་ངོས་ནས་ནི་ཟང་ཟིང་ལ་མ་བལྟ་ཅིག་ནི་གཙོ་བོ་ནི་ཁོ་དཀའ་ཐུབ་སྙིང་རུས་ཀྱི་སྒྲུབ་པ་རྒྱག་གི་འདུག་མི་འདུག་དེ་ལ་བལྟ་ཡ་དེ་ཡིན་ན་གལ་ཆེ་ཤོས་ཡིན་ན་ཆེ་ཤོས་དེ་ཡིན་པ་རེད། སློབ་མ་ཡི་ངོས་ནས་བྱེད་ཀྱི་ཡིན་ན་བླ་མའི་བཀའ་བཞིན་དུ་སྒྲུབ་བྱས་ནས་ཆོས་ཚུལ་བཞིན་དུ་བྱས་པ་ཡིན་ན་བླ་མ་ལ་མཆོད་པ་མ་ཕུལ་ནའི་ད་ག་རང་མཉེས་ཀྱི་རེད། མཆོད་པ་ཡི་ནང་ནས་བླ་ན་མེད་པའི་མཆོད་པ་ཅིག་ལ་ཆགས་འགྲོ་གི། བླ་མའི་ཐུགས་མཉེས་པ་བྱུང་བ་རེད་བ། མཆོད་པའི་ཟེར་དེ་པུཉྫ་ཟེར་གོ་རེད། པུཉྫ་ཟེར་གོང་མའི་མཉེས་པ་ཟེར། གོང་མའི་མཉེས་པ་དེ་ག་རེ་ཟེར། བླ་མ་མཉེས་པ་བྱུང་བ་ཡིན་ན་མཆོད་པ་བླ་ན་མེད་པ་རེད་བ། མཆོད་པ་ཐམས་ཅད་ཡོད་པ་ནི་བླ་མ་མཆོད་པ་ཡང་དག་བརྩོན་ཟེར་དུས། བྱས་ཙང་མཆོད་པ་ཚང་མ་ཐམས་ཅད་ཡིན་ན་ནི་མཆོག་ཏུ་གྱུར་པ་དེ་བླ་མ་མཆོད་པ། བླ་མ་ལ་མཆོད་པ་ཕུལ་ཡས་དེ་གལ་ཆེ་ཤོས་རེད། བླ་མ་ལ་མཆོད་པ་ཕུལ་ཡས་དེ་བླ་མའི་ཐུགས་མཉེས་པ་ཅིག་དགོས་དགོས་རེད། ཡང་བླ་མའི་ཐུགས་མ་མཉེས་ནས་ཚོང་རྒྱག་ཁ་འགྲོ་བ་དང་། དེ་ནས་བྱ་བ་འདྲ་མི་འདྲ་མང་པོ་ཅིག་བྱས་ཀྱིན་བླ་མ་ལ་མཆོད་པ་མང་པོ་ཅིག་ཕུལ་བསྡད་ཀྱི་ཡིན་ན་བླ་མའི་ཐུགས་མཉེས་ཀྱི་མ་རེད་བ། ཉ་བསད་ནས་ཁྱི་ལ་སྦྱིན་པ་གཏོང་ཟེར་དེ་དང་གཅིག་པ་རེད། སྤུ་གུ་གཅིག་བསད་བྱས་ནས་ཨ་མ་ལ་ཁ་ལག་གཏོང་དུ་བྱས་པ་རེད། དེ་ཨ་མ་དེ་ཁ་ལག་ཟ་ཁ་བྱས་པ་ཡིན་ནའི་ཐུགས་མཉེས་པོ་ཡོད་མ་རེད། དངངས་སྐྲག་ཡིན་ནའི་དངངས་སྐྲག་ཆེན་པོ་གཅིག་དང་སྡུག་བསྔལ་ཆེན་པོ་ཞིག་བསགས་ཀྱི་རེད་བ། དེ་དང་གཅིག་པ་གཅིག་རྐྱང་རེད། དེ་ཡིན་ཙང་ནས་དེ་འདྲ་ནས་ག་རེ་ཟེར་དགོས་ཡིན་ན། དཀའ་ལས་མང་པོ་ཅིག་སྤྱོད་ཀྱི་ནས་འབད་རྩོལ་མང་པོ་ཅིག་བསྒྲུབས་ཀྱི་ནས་མཆོད་པ་ཕུལ་དགོས་སོང་སོང་ནས་བསམ་བློ་དེ་གནས་སྐབས་རེ་ཞིག་ཅིག་བཞག་བྱས་ནས་ང་ཚོ་རེ་ཞིག་ཅིག་བཞག་བྱས་ནས་རང་གི་སློབ་པ་སློབ་གཉེར་ཚུལ་བཞིན་དུ་བྱེད། སྒྲུབ་པ་ཉམས་ལེན་ཚུལ་བཞིན་དུ་བྱས་པ་ཡིན་ན་དེ་ལས་ལྷག་པ་ཅིག་མཆོད་པ་དགོས་ཡ་ཡོད་མ་རེད། དེ་ལས་ལྷག་པ་མཆོད་པ་དགོས་ཡ་ཡོད་མ་རེད་ལ། མཉེས་ནང་ནས་ཚུལ་མཉེས་ཆེ་ཤོས་དེ་དེ་ཆགས་ཀྱི་རེད། དཀའ་ལས་ལུང་པ་གང་རྒྱག་མི་དགོས་དགོས་ལུང་པ་གང་བཏང་། མཆོད་པ་ཕུལ་ཁ་བྱས་པ་ཡིན་ནའི་མཆོད་པ་ཡི་གེ་དེ་ཚོའི་མངོན་ཤེས་མེད་པ་ཡིན་ཙང་ཡི་ཁ་བྱེད་ཀྱི་རེད་དེ། ཡིན་ནའི་དེ་ངོ་མ་གི་མཆོད་པ་ལ་འགྲོ་གི་ཡོད་མེད་ཧ་གོ་མ་རེད། ཇག་པ་ལ་རྒྱག་དགོས་ཀྱི་ན་རྒྱག་མི་ལ་མགོ་སྐོར་འདྲ་གཏོང་དགོས་ཀྱི་ན་གཏོང་། ཨ་ནི་ཆོས་ཀྱི་ཚོང་འདྲ་ཅིག་རྒྱག་ཀྱི་ནས་ཆོས་ཕར་བསྟན་ནས་ནོར་ཅ་ལག་དེ་མང་ཐག་ཆོད་འགྲོ་ཀྱི་ནས་ཨ་ནི་དེ་བསྙེན་བཀུར་ཞུ་བ་ལ་སོགས་པ་དེ་ཚོ་ཞེ་དྲག་ཞེ་ཁ་བྱེད་ཀྱི་རེད་དེ། དངོས་གནས་དྲང་གནས་ཀྱི་མཆོད་པ་ལ་འགྲོ་འགྲོ་ཡོད་དམ། ཨ་ནི་དགེ་བཤེས་ཤ་ར་བ་ཆེན་པོས་གསུངས་པ་ནང་བཞིན་བྱས་ནས། ང་ནི་ཆོས་གཏོང་བའི་ཕན་ཡོན་མི་བརྗོད་ཟེར། གཏོང་བའི་ཕན་ཡོན་མི་བརྗོད་ཅིང་བསགས་པའི་ཉེས་དམིགས་བརྗོད་པ་ཡིན་ནོ་ཟེར་གྱིས་གསུངས་པ་རེད་བ། བསགས་པའི་ཉེས་དམིགས་བརྗོད་པ་རེད། གཏོང་བའི་ཕན་ཡོན་མི་ཡོད་མ་རེད་ཟེར། སྐད་ཆ་ཡོད་མ་རེད། བསགས་པའི་ཉེས་དམིགས་དེ་ནི་ཆེན་པོ་ཞེ་དྲག་བསགས་ཚར་རེད། ཞེ་དྲག་ཆེན་པོ་བསགས་ཚར། མི་མགོ་སྐོར་མང་པོ་གཏོང་དགོས་རེད་བ། མི་མགོ་སྐོར་ཞེ་དྲག་གཏོང་དགོས་འདུག་བ། དེ་ཡིན་ཙང་ཉེས་དམིགས་ཆེན་པོ་ཞེ་དྲག་བརྗོད་ཚར་རེད་བ། དེ་འདྲ་མི་དགོས་པ་བྱས་ནས་སོ་སོ་སློབ་པ་སློབ་གཉེར་ཚུལ་བཞིན་དུ་བརྗོད་པ་ཡིན་ན་དེ་ཙམ་གྱིས་དཀོན་མཆོག་གིས་མཉེས་ཀྱི་རེད། བླ་མ་ཡིས་མཉེས་ཀྱི་རེད། དེ་ལ་ལྷག་པ་དགོས་ཡ་ག་གེ་མི་འདུག་བ། དེ་ཡིན་ཙང་ང་ཚོ་སྦྱོར་བའི་བསྟེན་ཚུལ་ཟེར་མཁན་དེ་དེ་འདྲ་ཅིག་ལ་ཆ་བཞག་གཉིས་པ་ཟང་ཟིང་འབུལ། སྐུ་རྟེན་རིམ་གྲོ་བྱེད་པ། བཀའ་བཞིན་སྒྲུབ་པ་ཟེར་དེ་དེ་གསུམ་པོ་དེ་རེད། དེ་ཡིན་ན་ནི་བཀའ་བཞིན་སྒྲུབ་པ་དེ་གལ་ཆེན་པོ་དེ་རེད། དེ་འདྲ་བསམ་བློ་གཏོང་ཡ་དེ་བཤེས་གཉེན་བསྟེན་ཚུལ་སྐོར་ལ་བསམ་བློ་དེ་འདྲ་ཅིག་ངེས་པར་དུ་ ལས་ད་ལྟ་བཤེས་གཉེན་བསྟེན་ཚུལ་བཤད་པའི་སྐབས་ད་མ་རེད་དེ། ཡིན་ནའི་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་ཏེ་བཤེས་གཉེན་བསྟེན་ཚུལ་ས་བཅད་དེ་དེ་ནང་ཚང་བ་བྱེད་དགོས། ཚང་བ་མ་བྱས་ན་ང་ཚོ་བྱང་ཆུབ་ལམ་གྱི་རིམ་པ་གི་བཤེས་གཉེན་བསྟེན་ཚུལ་གྱི་སྐོར་དེ་ཆད་འགྲོ་གི་རེད་བ། དེ་ཙང་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་ཚིག་དེ་གིས་བཤེས་གཉེན་བསྟེན་ཚུལ་དེ་ཚང་བ་བཟོས། ཚང་བ་བཟོས་བྱས་ནས་དེ་ནས་དལ་འབྱོར་དོན་ཆེ་རྙེད་དཀའ་ནས་གཤམ་མ་རིམ་པས་རིམ་པས་བཞིན་དུ་འདོན་འོང་གི་འདུག་བ། འདོན་འོང་གི་རེད་བ། དེ་ཡིན་ཙང་ནས་བཤེས་གཉེན་བསྟེན་ཚུལ་དེ་མི་དགོས་པ་མ་རེད། དེ་ག་དུས་དེ་ཡིད་གསུམ་གྱི་དགོས་པ་བྱས། དེའི་ནང་ནས་ལམ་གྱི་རྩ་བ་ཟེར་ཡིན་ཙང་ཡོན་ཏན་ཀུན་གྱི་གཞིར་གྱུར་རོ་ཟེར། ཡོན་ཏན་ཐམས་ཅད་ཡི་ནང་ནས་གཞི་ལ་གྱུར་པ་རེད་བ། འཇིག་རྟེན་འཇིག་རྟེན་འདས་པའི་དགེ་ལེགས་ཀྱི་ཡོན་ཏན་ཐམས་ཅད་ནི་རྩ་བ་དེ་ཡིན་ན་དེ་ནི་བཤེས་གཉེན་ལས་ཐོབ་བསྡད་ཡོད་ཀྱི་རེད་བ། དེ་ཡིན་ཙང་ད་ག་ཟེ་ལས་སླ་པོ་ཅིག་དང་། དུས་ཐུང་ཐུང་དེ་འདྲ་མ་ཡིན་པ་ལོ་དང་ཟླ་བ་གང་ཟླ་ཤས་སྐྱེས་བྱས་ནས། དེ་ནས་རྩོལ་བཅས་རྩོལ་མེད་ཀྱི་མྱོང་བ་ལ་སོགས་པ་ཚོ་ཐོན་པ་བྱེད་དགོས་ཀྱི་ཡོད་རེད་ད། ཐོན་པ་བྱེད་དགོས་པ་རེད། ཡང་ཐོན་པ་བྱེད་དགོས་རེད་ཟེར་ན་སློབ་གཉེར་རྒྱག་ས་གཡོལ་བྱས་ནས་བཤེས་གཉེན་བསྟེན་ཚུལ་ལ་མྱོང་བ་བཏོན། ད་ག་ནང་བཞིན་བྱས་ནས་ལམ་རིམ་སྒོམ་རྒྱག་ག་འགྲོ་ཡ་དེ་འདྲ་དགོས་ཡོད་མ་རེད། སོ་སོས་སློབ་གཉེར་རྒྱག་གིན་རྒྱག་གིན་བྱས་ནས་སློབ་གཉེར་རྒྱག་པ་དང་མཉམ་དུ་བྱས་ཀྱིན་རྟོགས་པ་སྐྱེ་གི་རེད་བ། ང་ཚོ་གྲུབ་ཐོབ་ཐར་པའི་རྒྱལ་མཚན་ཟེར་ཡིན་ཏེ་ཨ་མ་སློབ་གཉེར་རྒྱག་གིན་རྒྱག་གིན་བྱས་ལས་རྟོགས་པ་སྐྱེ་བ་རེད་བ། གྲུབ་ཐོབ་ཐར་པའི་རྒྱལ་མཚན་ཟེར་ཡིན་ཏེ་མི་ཚོ་གླང་མགོ་ཟེར་གོ་རེད། ལྐུགས་པ་ཟེར་གོ་རེད། གླང་མགོ་ཟེར་གོ་རེད། ཨེ་ཀ་མི་ཤེས་མཁན་གྱི་མི་གདོང་ངན་པ་ཅིག་ཡོད་རེད། ཤ་དེ་དེ་འདྲ་ཅིག་འདུག་ང་ཚོ་ཧ་མ་སེ་ར་ན་ཡོད་རེད་བ། ཤ་ནག་པོ་ནང་བཞིན་མགོ་ཅིག་མ་གཏོགས་སྒལ་སྒོ་ཁྱོན་ནས་མེད་མཁན། ཨ་ནི་མེ་བཏང་ལ་ད་དུ་བ་གང་ནང་ལ་ཡར་སྦྱངས་ནས་ཕྱི་ལོགས་མར་འདོན་དགོས་ཡ་དེ་འདྲ་ཅིག་ཡོད་ཡིན། ས་གྲུབ་ཐོབ་ཐར་པའི་རྒྱལ་མཚན་དེ་འདྲ་ཅིག་ལ་ཡོད་མ་རེད། ཡིན་ན་ཡང་སློབ་གཉེར་རྒྱག་ཆོས་ར་ཁྱོན་ནས་ཆད་བཅུག་གོ་མ་རེད། དགོང་དག་ཀུ་རེ་ཆད་བཅུག་གོ་མ་རེད། ཆོས་ར་ཁྱོན་ནས་མཇལ་མ་མྱོང་འདྲ་ཅིག་དཔེ་ཆ་ག་གེ་ཤེས་གོ་མ་རེད། འཛིན་གྲྭ་གཅིག་པ་གོང་མ་མཐོང་ཆུང་བྱེད་གོ་རེད། ཁོ་ལ་མཐོང་ཆུང་བྱས་ནས་ལྐུགས་པ་ཟེར་གོ་རེད། ག་གེ་ཤེས་གོ་མ་རེད། ཡིན་ནའི་ཁོ་རྟོགས་པ་ཉིན་རེ་ཉིན་རེ་མ་བསྡད་ཅིག་སློབ་གཉེར་རྒྱག་གིན་རྒྱག་གིན་རྟོགས་པ་མཐོ་རུ་མཐོ་རུ་འགྲོ་བྱས་ནས་ཨ་ནི་རྟགས་མཚན་གཞན་དང་མི་འདྲ་དེ་འདྲ་མང་པོ་ཐོན་པ་རེད་བ། རྟགས་མཚན་མང་པོ་ཅིག་ཐོན། ཨ་ནི་མ་འོངས་པ་ན་ཨ་ནི་དགེ་བཤེས་མཚན་རྟགས་གྲོལ་ཚར་ཏེ་ཞྭ་གྲལ་ལ་ཕེབས་བྱས་ནས་མི་མེད་པའི་ལུང་སྟོང་། ཨ་ནི་མི་གི་མཚན་ནག་ཁོ་མི་མགོ་ཉི་མའི་སྐོར་ཡང་འགྲོ་མ་ཐུབ་ཀྱི་དེ་འདྲ་ནང་ལ་ཨ་ནི་ཟླ་བ་ནས་ཟླ་བ་དུ་སུ་བསྡད་བྱས་ནས་སྒོམ་རྒྱག་བྱས་ནས་ཟུང་འཇུག་གི་གོ་འཕང་སྒྲུབ། ད་རེས་ཟུང་འཇུག་སྒྲུབ་ཕུག་ཟེར་མཁན། གྲུབ་ཆེན་ཐར་པའི་རྒྱལ་མཚན་ཟུང་འཇུག་སྒྲུབ་ཕུག་ཟེར་མཁན་དངོས་སུ་ད་རེས་མཇལ་གྱི་ཡོད་རེད། ཟུང་འཇུག་སྒྲུབ་ཕུག་ཟུང་འཇུག་གི་སྐུ་བརྙེས། རྒྱ་ལྷ་ཐོ་ཟེར་མཁན་དེ་ནང་ལ་ཟུང་འཇུག་སྒྲུབ་ཕུག་ཟེར་མཁན་ཡོད་རེད། ད་གྲུབ་ཐོབ་ཐར་པའི་རྒྱལ་མཚན་གྱི་ཟུང་འཇུག་གི་གོ་འཕང་བརྙེས་ས་དེ་རེད། དེ་ང་རང་ཚོ་གྲྭ་ཚང་དེ་ནས་བྱུང་བ་རེད། ཨ་རག་ཁང་ཚན་ནས་བྱུང་བ་རེད། དེ་ཡིན་ན། རྗེས་མ་དེ་ཁོ་ནི་སྐད་གྲགས་ཆེན་པོ་ཅིག་བྱུང་ཚར་ཡིན་ཙང་ཁོ་རང་གི་ཁང་པ་དེ་བཟོ་བཅོས་བྱས་བྱས་ནས་ལྷ་ཁང་བཟོས་པ་རེད་བ། ལྷ་ཁང་བཟོས་ནས་ད་རེས་མཆོད་མཇལ་གཏོང་ས་བཟོས། གྲུབ་ཐོབ་ཀྱི་སྐུ་ཅིག་བཞེངས། ཨ་ཙི་བྱས་མ་ཐག་ཨ་མ་ཁོ་རང་གི་ཤག་རེད། ཤག་དེ་ང་རང་ཚོའི་ཤག་ལས་ཞེ་དྲག་སྐྱོ་བོ་རེད། མེ་བཏང་དུས་ཁོ་ཡི་དུ་བ་འགྲོ་ས་ཁྱོན་ནས་མེད་མཁན་དེ་འདྲའི་ཤག་ཅིག་ཡོད་རེད། དུར་ཁྲོད་ཁ་བདེ་མཁན་དེ་འདྲ་ཞིག་ཤག་ཅིག་ཡོད་རེད། དེ་འདྲ་བྱས་བྱས་ནས་ཨ་ནི་ད་ལྟ་ཨ་ནི་འགྲོ་བ་ལྷ་དང་བཅས་པའི་ཚང་མ་ཐམས་ཅད་ཀྱི་སྐྱབས་གནས་ཡང་དག་ཅིག་ལ་འགྱུར་གྱི་འདུག་བ། མི་གྲལ་ནས་སྤོས་པ་ཡིན་ན་ཡང་ཨ་ནི་ཁྱི་གྲལ་ནས་རྙེད་ནས་ལྷ་གྲལ་ཐོབ་པ་ཞིག་བྱུང་བ་རེད་བ། ངོ་མ་གི་ལྷ་གྲལ་དེ་དེ་ལྷ་ལས་ཆགས་པ་རེད། ང་རང་ཚོ་ཡིན་ན་ཡང་ད་ལྟ་ཨ་ནི་དེ་དང་དེ་ཞེས་བྱ་བ་གི་གཟུགས་ཀྱི་ཡིན་ན་སོ་སོ་རང་ལ་དབང་ཆ་ཡོད་པ་ཞིག་དང་སོ་སོ་རང་ལ་ལག་པ་ཡིན་ན་ལ་ཡོད་དེ་གི་དེ་འདྲ་ཅིག་རེད་ཟེར། ད་སློབ་པ་སློབ་གཉེར་རྒྱག་གི་རྒྱག་གི་ལས་སྒོམ་རྒྱག་གི་རྒྱག་གི་དགོང་དག་ཀུ་རེ་ཚོགས་དུས་སྐོར་ལ་བསམ་བློ་གཏོང་གི་གཏོང་གི་བྱས་ནས་བཤེས་གཉེན་བསྟེན་ཚུལ་ཁོ་རང་བསམ་བློ་གཏོང་གི་གཏོང་གི་བྱས་འགྲོ་བ་ཡིན་ན། ནམ་ཞིག་ཚེ་ན་བཤེས་གཉེན་བསྟེན་ཚུལ་གྱི་རྩོལ་མེད་ཀྱི་མྱོང་བ་ཐོན་མ་ཐུབ་ན་རྩོལ་བཅས་ཙམ་གྱི་མྱོང་བ་ཐོན་ཡོད་ཀྱི་ཏན་ཏན་ཡོང་གི་རེད་བ། དེ་ཨ་འོ་ཙི་བྱུང་སོང་ན་དེ་ནི་མ། དལ་འབྱོར་དོན་ཆེ་རྙེད་དཀའ་ནི་སོ་སོ་མྱོང་བ་ཐོན་གྱི་ཡིན། དཔེར་ན་ཞི་གནས་འདྲ་ཅིག་སྒྲུབ་དགོས་བྱུང་སོང་ན་ནི། གནས་དབེན་པ་ཞེ་པོ་ཅིག་ནས་འགྲོ་ཅིག་འགྲོ་དགོས་རེད་མ་གཏོགས་དེ་མིན་གྱི་བྱང་ཆུབ་ལམ་གྱི་རིམ་པ་གི་རྟོགས་པ་ཚང་མ་ཐམས་ཅད། མི་དང་མཉམ་དུ་ཅིག་འགྲོ་མཉམ་དུ་ཚོགས་ཆོས་ར་འགྲིག་གི་འགྲིག་གི་བྱས་ནས་འགྲོ་ནས་རྟོགས་པ་རྙེད་ཡ་ཡོང་གི་རེད་བ། ཏན་ཏན་ཡོང་གི་རེད་བ། གནས་དབེན་པ་དང་། དེ་ནས་བྱ་བྱིའུ་གི་སྒྲ་ཙམ་ཅིག་མ་གོ་བ་ཆུ་སྒྲ་རླུང་སྒྲ་ཙམ་ཡང་མ་གོ་བ་དེ་འདྲ་དགོས་ཀྱི་མ་རེད་བ། དེ་ཚོ་དྲངས་ཏེ། དེ་ཡིན་ཙང་ཞི་གནས་འགྲོ་ཁ་འགྲོ་དགོས་བྱུང་སོང་ན་ཉི་མ་དེ་འདྲ་ཅིག་འགྲོ་ཆོག་གི་རེད་བ། དེ་ཡིན་ཙང་ཡིན་ལོགས་སུ་ཡང་བྱང་ཆུབ་ལམ་གྱི་རིམ་པ་ལ་སྒོམ་རྒྱབ་པ་རེད། བཤེས་གཉེན་བསྟེན་ཚུལ་ལ་མྱོང་བ་སྟོན་ཁ་འགྲོ་དགོས་རེད་ཟེར་ན་ལོགས་སུ་འགྲོ་དགོས་ཡ་དེ་འདྲ་ཡོད་མ་རེད། སློབ་གཉེར་རྒྱག་གི་རྒྱག་གི་ལ་དེ་འདྲ་བྱས་ན་ཏན་ཏན་ཡོང་གི་རེད། མིའི་ལྟ་ཚུལ་ལས་ཡག་ཡོང་གི་རེད། སོ་སོ་ཉམས་ཆུང་ཚུལ་འདྲ་ཞིག་བྱས་སྒོམ་དེ་རྒྱབ་པ་ཡིན་ན་ང་སྒོམ་རྒྱག་གི་ཡོད་ཟེར་ན་ལོག་དགོས་ཡ་ཡོད་མ་རེད་བ། སོ་སོ་ཡར་ཡར་འགྲོ་གི་རེད། དེ་ནས་བླ་མ་ལས་ནི་སུ་ལྟ་དེ་སྐོར་ལ་ཁོ་ཚོགས་ཆོས་ར་ཡག་པོ་འགྲིག་གི་འདུག་ཟེར་ནས། ཨ་ནི་མི་སེར་རྣམས་ཀྱིས་དཔེ་གོང་དུ་སྤེལ་གྱི་རེད་མ་གཏོགས་ཁོ་ལ་མཐོང་ཆུང་བྱེད་པ་ཞིག་དང་ལྟ་རྟོག་ངན་པ་བྱེད་མཁན་སུ་གཅིག་ཡོད་མ་རེད། ནང་ལོགས་ཀྱི་ནི་བཀའ་གདམས་པའི་དགེ་བའི་བཤེས་གཉེན་རྣམས་ཀྱིས་བུམ་ནང་གི་མར་མེ་ཟེར་ཡོད་རེད་བ། བུམ་པ་ནང་དུ་མར་མེ་ཅིག་ཡོད་སྦར་བ་ཡིན་ན་ཕྱི་ལོགས་གང་ག་གསལ་གྱི་མ་རེད་དེ། ཡིན་ན་ཡང་ཕྱི་ལོགས་མེ་གི་གོང་ཚད་ཀྱི་ངེས་པར་དུ་འཇོག་རེད། སེམས་ས་འོག་ལ་ཡོད་ནའི་འོད་ནམ་མཁའ་ལ་ཤར་གྱི་རེད་ཟེར་གྱི་ང་ཚོ་ཟེར་གྱི་ཡོད་རེད་བ། དེ་ནང་བཞིན་ཡར་ཡར་གྱི་མཐོང་ཚུལ་མི་འདྲ་ཞིག་ཡོང་གི་རེད། ཉོན་མོངས་མེད་པའི་ཏིང་ངེ་འཛིན་ཟེར་གྱི་ད་ཅིག་ཡོད་རེད་བ། ང་ཚོ་བཀའ་བརྒྱད་པ་ནང་དམིགས་གནད་འབྱེད་པའི་ཏིང་ངེ་འཛིན་ཟེར་འདྲ་མོ་དེ་འདྲ་ཁ་ཤས་ཅིག་བཤད་ཡ་འདུག་བ། ཉོན་མོངས་མེད་པའི་ཏིང་ངེ་འཛིན་ཟེར་ཡིན་དུས་ཁོ་བྱེད་ལས་ག་འདྲ་ཅིག་ཡོད་རེད། ཁོ་ཉོན་མོངས་མེད་པའི་ཏིང་ངེ་འཛིན་ལ་ང་ མཉམ་པར་བཞག་གི་ཡོད་ད་ཟེར་ནས་ལབ་གི་མ་རེད་དེ། ཁོ་རང་མཉམ་པར་བཞག་པའི་སྟབས་ཀྱིས་ཨ་ནི་རྣམ་པར་རིག་བྱེད་ཀྱི་གཟུགས་ཀྱི་ཐོན་འོང་གི་རེད་བ། ཕྱི་ལོགས་ལ་ཐོན་འོང་གི་ནི་ཨ་ནི་མིག་གིས་གཞན་དང་མི་འདྲ་བ་གི་རྟགས་ཚུལ་ཅིག་ཡོང་ཏན་ཏན་ཡོང་གི་རེད་བ། དེ་འདྲ་ཅིག་ཆགས་འོང་གི་རེད། དེ་སྒྲིབ་པ་ཅིག་ད་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་དོན་ཟེར་ཏེ། ངེས་འབྱུང་གི་གསུམ་པ་དེ་ལ་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་དོན་ཟེར་ནས་བཤད་ནས་འགྲིག་བ། ལམ་གྱི་གཙོ་བོ་རྣམ་གསུམ་གསུམ་ཀ་ལ་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་དོན་ཟེར་ནས་བཤད་ནས། ཨ་ནི་ལམ་གཙོ་རྣམ་གསུམ་གྱི་ཟིན་བྲིས་ཁ་ཤས་ཁ་ཤས་ནི་ལམ་གྱི་གཙོ་བོ་རྣམ་གསུམ་ཁོ་རང་རང་ལ་ཟེར་གྱི་ཡོད་རེད། ད་ང་ཚོ་ཚིག་ཁོ་རང་མར་བསྒྲིལ་ཏེ་བཀོད་ལ་ལམ་གྱི་གཙོ་བོ་རྣམ་གསུམ་ཁོ་རང་རང་ཡིན་པའི་བཟོ་ལྟ་རེད། ལམ་གྱི་གཙོ་བོ་རྣམ་གསུམ་དེ་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་ཡི་དོན་རེད་དེ་ཡོད་རེད་བ། རྒྱལ་བའི་ཆོས་ཀྱི་ཕུང་པོ་84000་གསུངས་པ་རེད། དེ་ཚང་མ་ཐམས་ཅད་ཚུར་བསྡུས་པ་ཡིན་ན་ལམ་གྱི་གཙོ་བོ་རྣམ་གསུམ་དེ་ནི། དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་ཉིང་ཁུ་ཕྱུང་བ་ཡིན་ཟེར་ཏེ་དེ་ནང་ལ་ཡོང་གི་རེད་བ། དམ་པའི་ཆོས་ཀྱི་འོ་མ་དེ་ཡང་ནས་ཡང་དུ་བཤད་རྒྱག་ནས་གསོས་ནས། ང་ཚོ་སྒྲུབ་པ་གི་འོ་མ་དེ་བཤད་རྒྱག་རྒྱག་རྒྱག་གང་ཚོད་བྱས་ཏེ་སྙིང་པོ་དེ་མར་རྡོག་རྡོག་ཅིག་ཐོན་ཡོང་གི་རེད་བ། དེ་ཐོན་ཡས་དེ་ལམ་གྱི་གཙོ་བོ་རྣམ་གསུམ་དེ་ཐོན་ཡོང་གི་རེད་བ། ཙང་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་དོན་ཟེར་མཁན་དེ། ལམ་གྱི་གཙོ་བོ་རྣམ་གསུམ་བཞག་ནས་འགྲིག་གི་རེད། ཡང་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ་ཁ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 ་བྱས་ནས་འགྲེལ་བཤད་བརྒྱབ་ནས་བརྗོད་ཀྱི་ཡོད་པ་དེ་འདྲ་ཅིག་ཡིན་པ་རེད། དེ་ནས་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་དེ་ལམ་གྱི་གཙོ་བོ་རྣམ་གསུམ་དུ་ཆགས་བསྡད་པ་རེད། རྒྱལ་སྲས་དམ་པ་རྣམས་ཀྱིས་ནི་བསྔགས་ཆོག་ཡས་ཀྱི་དང་དངོས་གནས་དྲང་གནས་བསྔགས་འོས་སུ་གྱུར་པ་ཅིག་ཡང་རེད་བསྡད་ཡོད་རེད་བ། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མེད་པ་ཡིན་ན་རྒྱལ་སྲས་བྱང་ཆུབ་སེམས་དཔའི་མིང་ཙམ་ཅིག་ཐོབ་ཡས་ཡོད་མ་རེད་བ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡོད་པ་ཡིན་ན་ཡོན་ཏན་གཞན་རྩ་བ་ནས་མེད་པ་ཡིན་ནའི་མེད་པ་དང་སྲིད་ཀྱི་མ་རེད་དེ། ཡིན་ནའི་བརྟག་པ་མཐའ་གསུམ་དབང་དུ་བྱས་ན་ཡོན་ཏན་སྣ་ཁ་གཅིག་མེད་པ་ཅིག་ཡིན་པ་ཡིན་ནའི་ཁོ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་རྒྱལ་བའི་སྲས་ཟེར་མིང་ཐོབ་འོང་གི་རེད་བ། རྒྱལ་བའི་སྲས་ཟེར་ཏེ་མིང་ཐོབ་ཡས་དེ་བྱང་ཆུབ་ཀྱི་སེམས་ཀྱི་སྐུ་དྲིན་ལ་བརྟེན་ནས་བྱུང་བ་རེད། བྱང་ཆུབ་ཀྱི་སེམས་དེ་རྩ་བ་ག་པར་བྱུང་བ་ཟེར་ན་སྙིང་རྗེ་ཆེན་པོ་ལ་བརྟེན་ནས་བྱུང་བ་རེད། སྙིང་རྗེ་ཆེན་པོ་དེ་ངེས་འབྱུང་གི་གསུམ་པ་མེད་ན་སྙིང་རྗེ་ཆེན་པོ་ཡོང་ཐབས་བྲལ་ཚར་རེད་བ། སེམས་ཅན་དེ་དག་རྣམས་ལ་མ་རང་གི་དོན་དུ་དེ་འདྲ་སེ་རྨི་ལམ་དུ་ཡང་མ་གནས་ན་གཞན་གྱི་དོན་དུ་ག་ལ་སྐྱེ་གསུངས་རེད་བ། དེ་ཡིན་ཙང་ནི་ངེས་འབྱུང་གི་གསུམ་པ་མེད་པ་ཡིན་ན་བྱང་ཆུབ་སེམས་དེ་དྲི་མ་ཙམ་ཡང་གྲོལ་ཡས་ཡོད་མ་རེད། ངེས་འབྱུང་གི་གསུམ་པ་ནི་བཅོས་མ་མ་ཡིན་པ་ཅིག་མེད་པ་ཡིན་ན་བྱང་ཆུབ་སེམས་དེ་ཡོང་ཐབས་ཁྱོན་ནས་མེད་པ་རེད། སྙིང་རྗེ་ཆེན་པོ་རྩ་བ་ཡོང་ཐབས་ཁྱོན་ནས་མེད་པ་རེད། སྙིང་རྗེ་ཆེན་པོ་སྐྱེ་ཐབས་མེད་པ་རེད། དེ་ཡིན་ཙང་ནི་བྱང་ཆུབ་ཀྱི་སེམས་དེ་མེད་པ་ཡིན་ན་རྒྱལ་སྲས་བྱང་ཆུབ་སེམས་དཔའ་ཚུད་ཀྱི་ཡོད་མ་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་མ་ཚུད་ཡིན་ཙང་རྒྱལ་སྲས་བྱང་ཆུབ་སེམས་དཔའ་ཚུད་ཡས་ཀྱི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ངེས་འབྱུང་གི་གསུམ་པ་རག་ལས། དེ་ཉིད་ཉིད་ཡང་ནི་རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་རེད། ཨ་ནི་ཡང་དག་པའི་ལྟ་བ་དེ་ཡང་རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་རེད། ལམ་ཡིན་དགོས་ག་རེ་རེད་ཟེར་ན་ཡང་དག་པའི་ལྟ་བ་མེད་པ་ཡིན་ན་རྒྱལ་སྲས་བྱང་ཆུབ་སེམས་དཔའ་ཚོ་སྤྱོད་པ་ཕ་རོལ་ཏུ་ཕྱིན་པའི་ཨ་ནི་ག་ཚོད་སྤྱོད་དེ་ཡིན་ནའི་དེ་ནས་ལོང་བ་ཚོང་ཁང་བདེ་བླག་ཏུ་ནི་འགྲོ་ཐུབ་ཀྱི་མ་རེད་པ། ལོང་བ་མང་པོ་ཅིག་ཡོད་པ་ཡིན་ནའི་མིག་ལྡན་ཅིག་མེད་པ་ཡིན་ན་ལམ་དུ་འགྲོ་ཐུབ་ཀྱི་མ་རེད། ཡང་དག་པའི་ལྟ་བ་དེ་མེད་པ་ཡིན་ན་འགྲོ་ཐུབ་ཡ་ཡོད་མ་རེད་པ། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ཡིན་ན་ནི་ཡེ་ཤེས་ཀྱི་ཚོགས་དེ་རྫོགས་ཐུབ་ཡ་ཡོད་མ་རེད། ཆོས་སྐུ་ལག་རྗེས་འཇོག་ཐུབ་ཀྱི་མ་རེད་པ། གཟུགས་སྐུ་ལག་རྗེས་འཇོག་ཅིག་བཞག་ཐུབ་ཀྱི་རེད་དེ། ཆོས་སྐུ་ལག་རྗེས་འཇོག་ཅིག་ཐུན་མོང་མ་ཡིན་པ་དེ་ཡང་དག་པའི་ལྟ་བ་དགོས་ཀྱི་རེད་པ། དེ་མེད་ན་འབྲས་ཁྱོན་ནས་རྩ་བ་ནས་མེད་པ་རེད་པ། དེ་ཡིན་ཙང་ཡང་དག་པའི་ལྟ་བ་དེ་ཡིན་ནའི་རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་རེད། སོ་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 ནས་ཕྱེ་བ་ཡིན་ན་ཨ་ནི་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་ལ་བཞག་ནས་འགྲིག་གོ། ད་འདི་ཐར་འདོད་རྣམས་ཀྱི་འཇུག་ངོགས་ཟེར། ཐར་འདོད་རྣམས་ཀྱི་འཇུག་ངོགས་དེ་ཡང་དེ་གསུམ་ཀ་བཞག་ནས་འགྲིག་གོ། ཐར་འདོད་རྣམས་ཀྱི་ནི་ལམ་ལ་འཇུག་པར་བྱེད་པ་ལ་ངེས་འབྱུང་གི་བསམ་པའི་སྒོ་ནས་འཇུག་དགོས་མ་གཏོགས་ངེས་འབྱུང་བསམ་པ་མེད་ན་ལམ་ལ་འཇུག་ཐབས་ཁྱོན་ནས་མེད་པ། ལམ་ལ་འཇུག་ཐབས་མེད་པ། ད་ངེས་འབྱུང་གི་བསམ་པ་ཅིག་ཉམས་སུ་བླངས་བྱས་ནས་དེ་ནས་ལམ་གྱི་རྒྱུད་ལ་ཨ་ཅེ་བལྟ་དགོས་རེད་པ། ཐོག་མ་ལམ་གྱི་རྒྱུད་ལ་ཨ་ཅེ་རེ་བ་རྒྱག་ས་དེ་རེ་བ་རྒྱག་ས་དེ་ངེས་འབྱུང་བསམ་པ་ག་ཚོད་དེ་ནས་རེ་བ་རྒྱག་དགོས་རེད་པ། དེ་མེད་པ་ཡིན་ན་ཡོང་ཡ་ཡོད་མ་རེད་པ། ཙང་ཐར་འདོད་རྣམས་ཀྱི་ལམ་གྱི་འཇུག་ངོགས་དེ་རེད་དེ། ད་ག་ནང་བཞིན་བྱང་ཆུབ་ཀྱི་སེམས་དེ་རེད་དེ་རེད། ཡང་དག་པའི་ལྟ་བ་དེ་རེད་དེ། དེ་ཡིན་ན་ནི་གསུམ་དབྱེ་བ་ཕྱེ་བའི་དབང་དུ་བཏང་ན་ཡང་དག་པའི་ལྟ་བ་དེ་ཡིན་པ་རེད། ཡང་དག་པའི་ལྟ་བ་དེ་ནི་ང་ཚོས་རྣམ་པར་ཐར་པའི་སྒོ་གསུམ་ཡིན་ནོ་ནི་རྣམ་པར་ཐར་པའི་སྒོ་སྟོང་པ་ཉིད། རྣམ་པར་ཐར་པའི་སྒོ་མཚན་མ་མེད་པ། རྣམ་པར་ཐར་པའི་སྒོ་དམིགས་པ་མེད་པ་ཟེར་སྒོ་དགུ་ཟེར་རྒྱག་གི་འདུག་ཨང་། སྒོ་དགུ་ཟེར་དེ་རྒྱག་ག་རེ་རེད་ཟེར་ན། དགུ་ཟེར་ས་ཟེར་ན་རྣམ་པར་ཐར་པའི་སྒོ་གསུམ་པོ་དེ་ཡིན་ན་ཨ་ནི་ཐར་པའི་གྲོང་ཁྱེར་དུ་རྒྱུ་བ་ལ་གང་གིས་མི་ཕྱེད་པར་བྱེད་པ་ཟེར། རྡོ་རྗེ་ལྟ་བུ་ཅིག་ལ་བཞག་བྱས་ནས་མི་ཕྱེད་པར་བྱེད་པ་དེ་ལ་རྣམ་པར་ཐར་པའི་སྒོ་ཟེར་ལབ་རེད་བ། སྒོ་མ་རྒྱག་བྱས་ནས་ཏིང་ངེ་འཛིན་རྐྱང་རྐྱང་རྒྱག་ཡ་གི་གསུངས་ཡོད་རེད་བ། དེ་ལ་དགུ་ཟེར་ཡོད་པ་རེད་བ། དགུ་ཟེར་ཡིན་ཏེ། ཨ་ནི་ཐོག་མ་མཐོང་བ་དེ་ཟེར་ན་ཨ་ནི་འཕགས་ལམ་ཐོབ་དགོས་རེད་བ། སྒོ་སྟོང་པ་ཉིད་ཟེར། དེ་ལྟར་དེ་ཐོབ་ཚར་སོང་ན་ཐར་པའི་གྲོང་དུ་འཇུག་དང་མ་འཇུག་ཁྱོན་ནས་ཐེ་ཚོམ་རྩ་ནས་ཟ་མི་དགོས་པ་བྱས་ནས། སུ་ཡིས་ཡ་ཕྱེ་གི་ནས་ཕྱེ་མི་ཐུབ་པ་ཅིག་བྱས་ནས་དགེ་འདུན་དཀོན་མཆོག་ངོ་མ་དྲངས་ནས་ལ་འཇུག་ཐུབ་དགོས་རེད་བ། དེ་ཡིན་ཙང་རྣམ་པར་ཐར་པའི་སྒོ་ཟེར། དེ་ཡང་ཡང་དག་པའི་ལྟ་བ་དེ་དགོས་རེད་བ། ཡང་དག་པའི་ལྟ་བ་དེ་མེད་པ་ཡིན་ན། རྣམ་ཐར་སྒོ་གསུམ་ཟེར་མཁན་དེ་ཡོང་ཐབས་རྩ་བ་ནས་མེད་པ་རེད། དེ་ཙང་ཐར་འདོད་རྣམས་ཀྱི་འཇུག་ངོགས་དེ་གཙོ་བོ་དྲངས་ཏེ་ཡང་དག་པའི་ལྟ་བ་དེ་ཡིན་པ་རེད། ཐར་པ་ཐོབ་པར་བྱེད་པ་ལ་བདག་འཛིན། བདག་འཛིན་གྱི་ནི་མ་རིག་པ་རྩ་བ་དེ་བཅད་དགོས་པ་རེད། མ་རིག་པ་རྩ་བ་བཅད་མཁན་དེ་ཡང་དག་པའི་ལྟ་བ་ངོ་མ་དེ་དགོས་མ་གཏོགས་ཡང་དག་པའི་ལྟ་བ་མེད་པ་ཡིན་ན། བདག་འཛིན་མ་རིག་པ་སྐྱེ་ཐུབ་མ་རེད་པ། བྱང་སེམས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚབས་ཆེན་མིན་གསུངས་པ་རེད་པ། དེ་ས་བྱང་སེམས་ཚད་མེད་བཞི་བསྒོམས་པ་ཡིན་ནའི་དེ་ལྟ་བུ་བདག་འཛིན་མ་རིག་པ་སྐྱེ་ཐུབ་ཡ་མེད་པ་རེད་པ། དེ་ས་ཡང་དག་པའི་ལྟ་བ་དེ་བཀའ་གདམས་ཐར་འདོད་ནོར་གྱི་འཇུག་ངོགས་དེ་རེད། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ་ཟེར་ཏེ་རང་གིས་ཁས་སྐྱོང་བའི། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་རང་གིས་ཁས་སྐྱོང་བའི་བྱེད་ཀྱིན་དེ་གསུངས་པ་ཡིན་པ་རེད། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ་ཟེར། ཡོངས་རྫོགས་ཀྱི་ང་དེ་བཤད་ཀྱི་ཡིན་ད་ཟེར་མ་གསུངས་པ་དེ་ང་ནུས་པ་གང་ཡོད་པ་དེ་གསུང་གི་ཡིན་གསུངས་པ་དེ་ན་རང་ཉིད་ཀྱི་ང་རྒྱལ་ལ་སོགས་པ་དེ་ཚོ་མི་སྐྱེ་བ་དང་ཁས་སྐྱོང་བའི་ཆེད་དུ་འོ་དེ་ལྟ་བུ་དེ་གསུངས་པ་རེད། དེ་ཡིན་ཙང་ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ་ཟེར། དེ་ནས་ཉན་པ་པོ་གང་ཟག་དེ་ག་རེ་ཉན་དགོས་རེད་ཟེར་ན། དེ་ནས་ག་རེ་ཟེར་དོན་རྒྱུན། དེ་བཀའ་གདམས་ཐར་འདོད་ནས་ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ། གང་དག་སྲིད་པའི་འབྲས་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། རྒྱལ་བ་དགྱེས་པའི་ལམ་ལ་ཡིད་གཏོད་པའི། བཀའ་གདམས་དེ་དག་དང་བའི་ཡིད་ཀྱིས་ཉོན་ཟེར་དུས་སྐབས་ལ་ནི་སྣོད་ལྡན་ཉན་པ་པོ་བསྐུལ་བ་ཟེར། སྣོད་ལྡན་ཉན་པ་པོ་བསྐུལ་བ་ཟེར་མཁན་དེ་ང་ཚོ་སྣོད་དང་ལྡན་པ་ཟེར་མཁན་དེ་ག་འདྲ་ཅིག་དགོས་རེད་ཟེར་ན་བཞི་བརྒྱ་པ་ནས་གསུངས་པ་ནང་བཞིན་བྱས་ནས་གཟུར་གནས་བློ་ལྡན་དོན་གཉེར་བའི་ཟེར། ཉན་པོ་སྣོད་ཅེས་བྱ་བ་ཞིག་ཟེར་དེ་ལྟ་བུ་ཅིག་དགོས་རེད་པ། དེ་ལྟ་བུ་ཅིག་ཉན་པ་ཅིག་དགོས་རེད། དེ་ནས་འགྲེལ་པ་ནས་ངས་སྣ་བའི་རྒྱག་བྱས་ནས་ལྔ་བཟོས། ད་རྗེ་བདག་ཉིད་ཆེན་པོས་ལམ་རིམ་ནང་ལ་ལྔ་པོ་དེ་དང་གསུམ་པོ་དེ་ཡར་རོགས་རོགས་བཟོས་བྱས་ནས་བཞི་བཟོས་རེད། ལམ་རིམ་ནང་ལ་བཞི་བཟོས་རེད། ད་རྩ་བ་གང་ནས་བཤད་པ་ཡིན་ན་གཟུར་གནས་བློ་ལྡན་དོན་གཉེར་བ་ཟེར། འོ་དེ་གསུམ་པོ་དེ་རེད། དེ་ཡིན་ཙང་དེ་ལ་འགལ་རྐྱེན་སེལ་བ་དང་མཐུན་རྐྱེན་སྒྲུབ་པ་ཟེར། རྗེ་བདག་ཉིད་ཆེན་པོའི་ལམ་རིམ་ནང་ལ་འགལ་རྐྱེན་སེལ་བ་དང་མཐུན་རྐྱེན་སྒྲུབ་པ་ཟེར་དེ་བཤད་བྱས་ནས་ཨ་ནི་ཡར་རོགས་རོགས་བཟོས་ནས་བཞི་བཟོས་ཡོད་རེད་པ། དེ་ཡིན་ཙང་གང་ལྟར་ཀྱང་ཨ་ནི་སྣོད་དང་ལྡན་པའི་གང་ཟག་ཅིག་ལ་བཤད་དགོས་རེད་མ་གཏོགས་སྣོད་དང་མི་ལྡན་མཁན་གང་ཟག་ཅིག་ལ་ལམ་གྱི་གཙོ་བོ་རྣམ་གསུམ་མི་དགོས། ཨ་ནི་སྤྱིར་བཏང་གི་ང་རང་ཚོ་ཆོས་ཀྱི་ཕན་ཡོན་ཙམ་བཤད་ནས་ཁོ་སྣང་བ་འགྲོ་གི་མ་རེད་པ། ཆོས་ཀྱི་ཕན་ཡོན་ཙམ་བཤད་པ་ཡིན་ནའི་སྣང་བ་འགྲོ་གི་མ་རེད་པ། ཧ་མ་ང་ཚོ་མི་གཅིག་གིས་པདྨ་ཨོ་ནི་ཁ་གི་ཕན་ཡོན་ཞིམ་པོ་ཞེ་དྲག་བཤད་ཀྱི། པདྨ་ཨོ་ནི་ཁ་ཕན་ཡོན་དེ་འདུག་པ། པདྨ་ཨོ་ནི་བཟང་སྤྱོད་རྒྱག་གོ། པདྨ་ཨོ་ནི་ཁ་དེའི་འོག་ཏུ་ལན་གཅིག་འཛུལ་བས་ཀྱང་ཨ་ནི་ངན་སོང་དང་འཁོར་བ་གི་སྡུག་བསྔལ་ཐམས་ཅད་ལས་དག་གི་རེད་ཟེར་ནས་གསུངས་ཡོད་རེད་པ། གསུངས་པ་རེད། དེ་ཡིན་ཙང་ང་རང་ཚོ་ད་ལྟ་རི་ནང་ལ་ཡང་དེ་ནས་ག་རེ་ཟེར་སྒོམ་པ་བྱེད་ཀྱི་འདུག་ཟེར་མཁན་ཅིག་དང་ལྡེམ་པོ་སྒོམ་པའི་འདུག་ཟེར་མཁན་དེ་དེ་འདྲ་མང་པོ་ཅིག་བཤད་ཡོད་པ། སངས་རྒྱས་དེ་ཡི་ཞིང་ཁམས་ན་དེ་ཡི་མཚན་བགྲངས་པ་ཙམ་གྱིས་སྐྱེ་གི་རེད་ཟེར་འདྲ་མོ་དེ་ཚོ་དྲངས་ཏེ་ལྡེམ་པོ་སྒོམ་པའི་འདུག་དང་སྒོམ་པ་བྱེད་ཀྱི་འདུག་ཟེར་འདྲ་མོ་དེ་དེ་ཚོ་དྲངས་ནང་ལ་བཞག་ཡོད་རེད་པ། དེ་ཡིན་ཙང་སངས་རྒྱས་ཀྱི་དེ་དང་དེ་ཞེས་བྱ་བ་མཚན་བགྲངས་པ་ཙམ་གྱིས་ནི་འཁོར་བ་དང་ངན་སོང་ལས་གྲོལ་གི་རེད་ཟེར་དུས་སྐབས་ལ་ལས་ཀ་གཞན་མ་ཁྱོན་ནས་བྱེད་མི་དགོས་པ་བྱས་སྔགས་དེ་བགྲངས་པ་ཙམ་གྱིས་ནི་འཁོར་བ་ལས་གྲོལ་ནས་ཐར་པ་ཐོབ་ཀྱི་ཡོད་ཟེར་ད་རེད་འདུག་དེ་འདྲ་བཤད་ཡོད་རེད་པ། བྱས་ཙང་ཧ་མ་ནི་དེ་གི་མི་གཅིག་གིས་དེ་འདྲ་ལབ་རེད་ཟེར་བ། པདྨ་ཨོ་ནི་ཁ་ཡི་ཕན་ཡོན་སྒོ་ནས་བཤད་ཀྱི་ཡིན་ན་བླ་མ་ཁྱོད་རང་མི་དགོས། ང་ཡང་ནི་ཐར་པ་མགྱོགས་པོ་ཐོབ་པ། ཨ་ནི་སྡིག་པའི་ཉེས་དམིགས་སྒོ་ནས་བཤད་ཀྱི་ཡིན་ན་ང་ཕར་ལ་བཞག་ནས་བླ་མ་ཁྱོད་རང་དཀའ་ལས་ཁག་པོ་བྱེད་པ་ཟེར། ངན་སོང་འགྲོ་རྒྱུ་ཁེལ་བ་ཟེར། ངོ་མ་རེད་རེད་པ། ཕན་ཡོན་སྒོ་ནས་ཅིག་བཤད་དུས་སྐབས་ལ་བླ་མ་མི་དགོས། པདྨ་ཨོ་ནི་ཁ་སུ་ཡིན་ནའི་བགྲང་ཤེས་ཀྱི་རེད་པ། པདྨ་ཨོ་ནི་ཁ་བགྲང་བགྲང་ད་ག་ལམ་སང་ནི་ཐར་པ་ཐོབ་ཀྱི་རེད་ཟེར་ད་ཟེར་ལབ་པ་ཡིན་ན་ཨ་ནི་སེམས་ཅན་ཐམས་ཅད་ཐར་པ་ཐོབ་ལ་ལས་སླ་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད་པ། ང་ཚོ་སྤྱོད་འཇུག་ཆེན་པོ་དེ་མདོ་དང་སྔགས་ཀྱིས་སྒྲིབ་མི་བྱ་གསུངས་འདུག་པ། མདོ་དང་སྔགས་ཀྱིས་སྒྲིབ་མི་བྱ་ཟེར་ཏེ་མདོ་དང་སྔགས་ཀྱིས་སྒྲིབ་པ་ཟེར་མཁན་དེ་དེ་འདྲ་ཅིག་ལ་ཟེར་གོ། དེ་འདྲ་ཅིག་ལ་ཟེར་གོ། དེ་འདྲ་ཡིན་ཙང་ང་ཚོ་ད་ལྟ་ག་རེ་ཟེར་དགོས་རེད། ཉན་པོ་སྣོད་ཅེས་བྱ་བ་ཞིག་ཟེར། སྣོད་ལྡན་ཅིག་དགོས་རེད་མ་གཏོགས་སྣོད་དང་མི་ལྡན་མཁན་གང་ཟག་ཅིག་ལ་ཨ་ནི་བཤད་ཁ་འགྲོ་བ་ཡིན་ན་ཆོས་ཀྱི་ཕན་ཡོན་ཙམ་ཡང་བཤད་ས་རག་གི་མ་རེད། ཆོས་ཀྱི་ཕན་ཡོན་ཙམ་བཤད་ནས་ཁོ་སྣང་བ་འགྲོ་གི་མ་རེད། སྣང་བ་རྩ་བ་ནས་འགྲོ་གི་མ་རེད། ད་སྣོད་ལྡན་ཅིག་དགོས་རེད། སྣོད་ལྡན་དེ་ག་རེ་དགོས་རེད་ཟེར་ན་བློ་གཟུ་བོར་གནས་པ་ཅིག་དགོས་རེད། བློ་གཟུ་བོར་གནས་པ་ཅིག་མེད་དུ་མི་རུང་བ་ཅིག་རེད། བློ་ཕྱོགས་རིས་བྱས་བསྡད་མཁན་དེ་ལ་ཨ་ནི་ཆོས་བཤད་ཀྱི་ད་པ་འཇིག་རྟེན་བྱ་བ་བཤད་ནས་ཁོ་སྣང་བ་འགྲོ་གི་མི་འདུག་འཇིག་རྟེན་བྱ་བ་ཅིག་བཤད་དུས་ཁོ་ནི་སྣང་བ་འགྲོ་གི་མ་རེད་པ། ཆོས་བཤད་ཀྱི་ད་ཕར་ཟེར་བཞག་ད་བློ་གཟུ་བོར་གནས་པ་ཅིག་ཡོད་པ་ཡིན་ན་རང་གིས་བརྟག་དཔྱད་བྱེད་ཀྱི་རེད་པ། བརྟག་དཔྱད་བྱས་བྱས་ནས་བདེན་པའི་ཕྱོགས་དེ་ལ། སོ་སོའི་འདོད་པ་ལ་མ་གཏོང་བ་བྱས་ནས་བདེན་པའི་ཕྱོགས་དེ་ལ་རང་གི་བློ་དེ་གཏོང་བ་དེ་གལ་ཆེན་པོ་ཞེ་དྲག་རེད་པ། བདེན་པའི་ཕྱོགས་དེ་ག་པར་འདུག་རྫུན་པའི་ཕྱོགས་དེ་ག་པར་འདུག་དེ་བརྟག་དཔྱད་བྱེད་དགོས་རེད་མ་གཏོགས། ཨ་ནི་བློ་གཟུ་བོར་གནས་པ་ཟེར་མཁན་དེ་དེ་བརྟག་དཔྱད་བྱེད་དུ་མ་བྱས་ཀྱི་རང་གི་འདོད་ཆུང་རྐྱང་རྐྱང་བསམ་བློ་གཏོང་བསྡད་མཁན་དེ་གཟུ་བོར་གནས་པ་མེད་པའི་རྟགས་ཟེར། གཟུ་བོར་མི་གནས་པའི་རྟགས་ཟེར། གཟུ་བོར་གནས་པ་མ་རེད། དེ་ཙང་གཟུ་བོར་གནས་པ་ཅིག་ངེས་པར་དུ་དགོས་པ་རེད། གཟུ་བོར་གནས་པ་མ་ཟད་ཨ་ནི་བློ་དང་ལྡན་པ་ཅིག་དགོས་རེད། བློ་གྲོས་དང་ལྡན་པ་ཅིག་བློ་གྲོས་དང་ལྡན་པ་ཅིག་མེད་པ་ཡིན་ན་གཟུ་བོར་གནས་ཏེ་དྲང་པོ་དྲང་བཞག་བྱས་པ་ཡིན་ན་ཁོ་བདེན་པའི་དོན་དེ་ག་རེ་རེད། རྫུན་པའི་དོན་དེ་ག་རེ་རེད། དབྱེ་བ་འབྱེད་ཤེས་མ་རེད་པ། དེ་ཡིན་ཙང་བློ་གྲོས་ཀྱི་མཐུ་དང་ལྡན་པ་ཅིག་ཤེས་རབ་ཀྱི་ནུས་མཐུ་དང་ལྡན་པ་ཅིག་ངེས་པར་དུ་དགོས་པ་རེད། ཨ་ནི་ཆོས་ལ་དོན་གཉེར་ཆེ་བ་ཅིག་མེད་དུ་མི་རུང་བ་རེད། འོ་དེ་གསུམ་པོ་དེ་ཡོད་པ་ཡིན་ན། དེ་ནི་སྣོད་ལྡན། ད་ལྟ་དེ་སྣོད་ལྡན་ཉན་པར་བསྐུལ་བ་ཟེར་ཏེ། གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་ཟེར། སྲིད་པའི་བདེ་བ་ལ་མ་ཆགས་པ། ལམ་གཙོ་རྣམ་གསུམ་ནི་སྣོད་དུ་རུང་མཁན་གང་ཟག་དེ་ལ་སྲིད་པའི་བདེ་བ་ལ་མ་ཆགས་པ་ཞིག་དགོས་རེད་ཟེར། སྲིད་པའི་བདེ་བ་ཟེར་ན་འཁོར་བའི་བདེ་བ་ལ་མ་ཆགས་པ་ཅིག་འཁོར་བའི་བདེ་བ་ལ་ཆགས་བསྡད་མཁན་ཅིག་ཡིན་ན་ངེས་འབྱུང་གི་བསམ་པ་ནི་ཁ་ཕྱོགས་ཡུལ་ཕྱོགས་ལ་ཡང་ཡོད་མ་རེད། ངེས་འབྱུང་གི་བསམ་པ་ལ་རྒྱབ་གཏད་འགྲོ་གི་རེད་པ། ལམ་གཙོ་རྣམ་གསུམ་ཉམས་སུ་ལེན་མཁན་དེ་ངེས་འབྱུང་གི་བསམ་པ་ལ་ཁ་གཏད་ནས་འགྲོ་མཁན་ཅིག་དགོས་རེད་མ་གཏོགས་རྒྱབ་གཏད་ནས་འགྲོ་མཁན་ཅིག་ལ་ཡོང་གི་མ་རེད། ཁ་གཏད་ནས་འགྲོ་མཁན་དེ་འཁོར་བའི་བདེ་བ་ལ་མ་ཆགས་པ་ཅིག་སྲིད་པའི་བདེ་བ་ལ་མ་ཆགས་པ་ཅིག་དགོས་རེད། བྱས་ཙང་གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་ཟེར་དེ་ཡིན་པ་རེད། གང་དག་སྲིད་པའི་བདེ་བ་ལ་མ་ཆགས་པའི་ནི་རང་གི་དལ་འབྱོར་གྱི་མི་ལུས་ཐོབ་པ་དེ་དོན་དང་ལྡན་པ་ཅིག་བྱེད་འདོད་མཁན་ཅིག་དེ་འདྲ་ཅིག་ཡོད་པ་ཡིན་ན་དེ་སྐལ་བ་དང་ལྡན་པའི་གང་ཟག་རེད། དེ་ཉོན་ཤོག་ཟེར། དེ་ལམ་གྱི་གཙོ་བོ་རྣམ་གསུམ་གྱི་ཉན་གྱི་སྣོད་དེ་ངོ་མ་དེ་དེ་རེད་ཟེར། མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། རྒྱལ་བ་དགྱེས་པའི་ལམ་ལ་ཡིད་གཏད་པས། སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན་ཟེར་ཏེ། སྣོད་འདི་ལ་དེ་ནས་ཉན་པར་བསྐུལ་བ་ཟེར་ཏེ། ད་དེ་ལྟ་བུ་ཡོན་ཏན་དང་ལྡན་མཁན་དེ་ཉན་ཤོག་ཟེར། སྲིད་པའི་བདེ་བ་ལ་མ་ཆགས་པ་ཟེར་དེ་ངེས་པར་དུ་དགོས་ཀྱི་རེད། ད་ལྟ་ལམ་གཙོ་བོ་རྣམ་གསུམ་ཉན་མཁན་དེ་ལ། ད་ལྟ་ཚིག་དེ་གིས་ནི་ཡིད་སོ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 ་ནས་འཆད་པ་བྱས་པ་ཡིན་ན་ངེས་འབྱུང་གི་བསམ་པ་བསྟན་པ་རེད། ཡང་ད་གིན་ནང་བཞིན་བྱས་ཀྱང་ལམ་གྱི་གཙོ་བོ་རྣམ་གསུམ་གསུམ་ཀ་བསྟན་ནས་འགྲིག་གི་རེད། དབྱེ་བ་ཁ་ཁ་ནས་ཕྱེ་ནས་འགྲིག་གི་རེད། ད་དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས་ཟེར་ཏེ། སོ་སོ་ནས་ཕྱེ་བ་ཡིན་ན་བྱང་ཆུབ་སེམས་ལ། ད་དེ་བྱང་ཆུབ་སེམས་ལ་སྦྱར་དགོས་ག་རེ་ཟེར་ན། དལ་འབྱོར་གྱི་མི་ལུས་དེ། མི་ལུས་རྣམ་པར་དག་པ་ཅན་ངེས་པར་དུ་ཡོད་ནས་དོན་དང་ལྡན་པ་ཅིག་བྱེད་པ་དེ་གཙོ་བོ་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ཡིན་པ་རེད། ད་དེ་ལས་ལྷག་པ་ཅིག་ཁྱོན་ནས་མེད་པ་ཡིན་ཙང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས་ཟེར་བྱང་ཆུབ་སེམས་ལ་སྦྱར་ནས་འགྲིག་གི་རེད། རྒྱལ་བ་དགྱེས་པའི་ལམ་ལ་ཡིད་གཏད་པས་ཟེར། རྒྱལ་བ་དགྱེས་པའི་ལམ་ཟེར་དེ་ཡང་དག་པའི་ལྟ་བ་ལ་སྦྱར་ནས་འགྲིག་ལམ་གྱི་གཙོ་བོ་རྣམ་གསུམ་ལ་སྦྱར་ནས་འགྲིག་ཡང་དག་པའི་ལྟ་བ་ལ་སྦྱར་བས་ན་ཡང་དག་པའི་ལྟ་བ་དེ་རྒྱལ་བ་དགྱེས་པའི་ལམ་ཟེར་དགོས་ཡོད་དེ། རྒྱལ་བ་རྣམས་ཀྱིས་ནི་ཐོག་མར་ཐུགས་བསྐྱེད་པ་དང་བར་དུ་ཚོགས་བསགས་པ། ཐ་མ་མངོན་པར་རྫོགས་པར་སངས་རྒྱས་པ་དང་གདུལ་བྱ་ལ་ཆོས་ཀྱི་འཁོར་ལོ་བསྐོར་བ་དེ། ཚང་མ་ནི་གདུལ་བྱ་དེ་ནི་སྡུག་བསྔལ་ལས་ཡར་གྲོལ་བའི་ཆེད་དུ། གདུལ་བྱ་སེམས་ཅན་རྣམས་ཀྱི་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པ་བྱས་ནས་སྡུག་བསྔལ་ལས་གྲོལ་བའི་ཆེད་དུ་སངས་རྒྱས་རྣམས་ཀྱིས་དེ་ལྟ་བུ་མཛད་དགོས་པ་རེད་བ། ད་སྡུག་བསྔལ་ལས་ཡར་གྲོལ་ཡས་ཀྱི་སྡུག་བསྔལ་དེ་ནད་ལྟ་བུ་ཅིག་ལ་བཞག་ནས་དེ་སྨན་དང་འདྲ་བ་དེ་ཡང་དག་པའི་ལྟ་བ་དེ་རེད་བ། ཡང་དག་པའི་ལྟ་བ་མེད་པ་ཡིན་ན་སྡུག་བསྔལ་ལས་གྲོལ་ཡས་ཀྱི་ཐབས་ཆོས་ནི་གཞན་མ་ག་རེ་བྱས་པ་ཡིན་ནའི་ཐབས་མེད་པ་ཅིག་རེད་བ། དེ་ཡིན་ཙང་ནི་རྒྱལ་བ་རྣམས་ཀྱིས་རང་གི་དགོངས་པ་ཇི་བཞིན་དུ་རང་གི་ཐུགས་དགོངས་གང་རེ་ཡོད་པ་དེ་དེ་སྒྲུབ་པ་དེ་ཡང་དག་པའི་ལྟ་བ་ཡོད་པ་ཡིན་ན། ཨ་ནི་ཐུགས་དགོངས་དེ་སྒྲུབ་ཐུབ་དགོས་རེད། ཐུགས་དགོངས་དེ་ག་རེ་རེད་ཟེར་ན་གདུལ་བྱ་འཁོར་བ་ལས་གྲོལ་བ་དང་སྡུག་བསྔལ་ལས་གྲོལ་བ་དེ་ཡིན་པ་རེད། སྡུག་བསྔལ་ག་འདྲ་ཞིག་ལས་གྲོལ་དགོས་བྱུང་ཟེར་ན་ཡང་དག་པའི་ལྟ་བ་ལ་བརྟེན་ནས་གྲོལ་དགོས་རེད་བ། ང་ཚོ་ཨ་ནི་ཐེག་དམན་ལ་ཆ་བཞག་གི་ཡིན་ན་ཐར་པའི་གོ་འཕང་ཐོབ། ཐར་པའི་གོ་འཕང་ཐོབ་ནས་ཨ་ནི་འཁོར་བ་ལས་འཁོར་མི་དགོས་པ་ཅིག་དང་སྐྱེ་འཆི་ལ་རང་དབང་ཐོབ་པ་ཅིག་ཡོང་དགོས་པ་རེད། དེ་ཡོང་བར་བྱེད་པ་ལ་ཨ་ནི་ཡང་དག་པའི་ལྟ་བ་ཉམས་སུ་མ་ལེན་ན་ཡོང་ཐབས་ཁྱོན་ནས་ཡོད་མ་རེད་བ། བདག་མེད་རྟོགས་པའི་ཤེས་རབ་ཀྱིས་ནི་སྲིད་པའི་རྩ་བ་དེ་བཅད་ནས་དེ་ནི་སྲིད་པ་ལས་གྲོལ་དགོས་པ་རེད། སྲིད་པ་ལས་གྲོལ་ནས་ནི་སྡུག་བསྔལ་འཁོར་བ་གི་སྡུག་བསྔལ་ལས་ཡར་གྲོལ་ནས་དེ་བྱས་པ་རེད། ཐེག་པ་ཆེན་པོ་རྣམས་ཀྱིས་རང་གཅིག་པུ་མ་ཡིན་པར་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ནི་ཤེས་བྱ་ཡི་སྒྲིབ་པ། ཤེས་བྱ་ཡི་སྒྲིབ་པ་དང་བཅས་པ་གང་ག་སྤང་དགོས་པ་རེད། ཤེས་བྱ་ཡི་སྒྲིབ་པ་སྤོང་བར་བྱེད་པ་ལ་དངོས་ཀྱི་གཉེན་པོ་དེ་བདག་མེད་རྟོགས་པའི་ཤེས་རབ། ཡང་དག་པའི་ལྟ་བ་དེ་རེད་བ། དངོས་ཀྱི་གཉེན་པོ་དེ། ཐེག་དམན་རྣམས་ཀྱིས་ཉམས་སུ་བླངས་པ་དེ་ཡིན་ན་ཚོགས་རྒྱ་ཆེན་པོ་ལ་སོགས་པ་དེ་ཚོ་གིས་མ་ཟིན་པ་བྱས་བྱས་ནས་རང་ཉིད་གཅིག་པུ་གི་དོན་དུ་ཉམས་སུ་བླངས་པ་ཡིན་ཙང་ད་ནི་འཁོར་བ་ལས་གྲོལ་བ་ཙམ་གྱིས་ཐར་པ་ཐོབ་པ་དང་། ཐེག་པ་ཆེན་པོ་རྣམས་ཀྱིས་སེམས་ཅན་ཐམས་ཅད་ཀྱི་དོན་དུ་ཉམས་སུ་བླངས་པ་དང་ཚོགས་རྒྱ་ཆེན་པོ་གིས་ནི་ཟིན་པ། རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་རྟོགས་པའི་ཡེ་ཤེས་ཟེར། རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱིས་ཉམས་སུ་བླངས་པ་ཡིན་ཙང་དེ་ལ་བརྟེན་ནས་ཉེས་སྒྲིབ་ཕར་ལ་བཞག་ནས་ཤེས་བྱ་ཡི་སྒྲིབ་པ་ལས་ཀྱང་གྲོལ་བྱས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་པ་རེད། ཡང་དག་པའི་ལྟ་བ་དེ་གཉེན་པོ་དེ་ཡང་དག་པའི་ལྟ་བ་ཡིན་པ་དེ་གཅིག་པ་ཡིན་པ་རེད། དངོས་ཀྱི་གཉེན་པོ་དེ་ཡིན་ན་ཡང་དག་པའི་ལྟ་བ་དེ། དེ་ཡིན་ཙང་རྒྱལ་བ་གི་དགོངས་པ་ཇི་བཞིན་དུ་སྒྲུབ་ཐུབ་ཡས་དེ། དེ་ཡིན་ཙང་ཨ་ནི་རྒྱལ་བ་དགྱེས་པའི་ལམ་ལ་ཡིད་གཏོད་པས་ཟེར་ཏེ། རྒྱལ་བ་རྣམས་ཀྱི་ཐུགས་དགྱེས་དེ་དང་ཡང་དག་པའི་ལྟ་བ་དེ། དེ་ནི་དེ་ལ་ཡིད་གཏོད་པས། འོ་དེ་ལྟ་བུ་དེ་ནི་སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན་ཟེར། ཡིད་དང་བའི་སྒོ་ནས་ཉན་ཟེར་ཏེ། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ཟེར། དེ་འདྲ་ཞིག་གསུངས་འདུག་ཨང་། ལེགས་པར་རབ་ཏུ་ཉོན་ལ་ཟེར། ལེགས་པར་ཉོན་ལ་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ཟེར་ནས་སྣོད་ཀྱི་སྐྱོན་གསུངས་པ་དེ། སྣོད་ཁ་སྦུབ་པ་ལྟ་བུ་མ་ཡིན་པ། སྣོད་དྲི་མ་ཅན་མ་ཡིན་པ། སྣོད་ཞབས་རྡོལ་བ་ལྟ་བུ་མ་ཡིན་པ་ཟེར། འོ་དེ་གསུམ་བསྟན་གྱི་ཡོད་རེད་བ། དེ་ལ་དང་བའི་ཡིད་ཀྱིས་ཉོན། ཡིད་ཀྱི་སྒོ་ནས་ཚུལ་བཞིན་དུ་ཉོན་ཞེས་ཟེར་ཏེ། ཉན་གྱིན་ཉན་གྱིན་བྱས་ནས་ཡང་བརྗེད་འགྲོ་ཡ་དེ་འདྲ་མ་ཡིན་པ། ཡང་ན་ཆོས་ནི་རྩ་བ་ནས་སྣང་བ་མ་བསྟན་པ་དེ་འདྲ་མ་ཡིན་པ། ཡང་ན་ནི་ཀུན་སློང་ངན་པས་ཟིན་པ་དེ་འདྲ་མ་ཡིན་པ། འོ་དེ་གསུམ་པོ་དང་བྲལ་བའི་སྒོ་ནས་སྣོད་ཀྱི་སྐྱོན་གསུམ་པོ་དེ་ཕར་བྲལ། མཐུན་རྐྱེན་འདུ་ཤེས་དྲུག་བསྟེན་པའི་སྒོ་ནས་དེ་ནི་ཉན་དགོས་ཀྱི་རེད། འོ་དེ་ད་ལྟ་སྣོད་ལྡན་ལ་ངེས་པར་བསྐུལ་བ་ཟེར་དེ་ཡིན་པ་རེད། ད་དེའི་གཞུག་གུ་དེ་ནས་ཉན་ཡས་ཀྱི་གཙོ་བོ་དེ་ག་རེ་རེད་ཟེར་ན། ཐོག་མ་དེ་ནི་ངེས་འབྱུང་གི་བསམ་པ་ཞིག་བྱས་ནས། ངེས་འབྱུང་གི་བསམ་པ་ཞིག་བྱས་ནས། ངེས་འབྱུང་གི་བསམ་པ་མེད་པ་ཡིན་ན་སྐྱོན་ག་འདྲ་ཞིག་ཡོད་རེད་ཟེར་ན། ངེས་འབྱུང་གི་བསམ་པ་དེ་མེད་པ་ཡིན་ན་དེ་ནས་འཁོར་བ་གི་བདེ་བ་རྐྱང་རྐྱང་ལ་ཆགས་བྱས་ནས། འཁོར་བ་བདེ་བ་རྐྱང་རྐྱང་ལ་ཆགས་བྱས་ནས་འཁོར་བ་ལས་བྲལ་འདོད་ཀྱི་བློ་རྩ་བ་ནས་སྐྱེ་གི་མ་རེད། བྲལ་འདོད་ཀྱི་བློ་མི་སྐྱེ་བ་ཡིན་ཙང་དེ་ལ་བརྟེན་ནས་ཡང་ནས་ཡང་དུ་འཁོར་བ་འཁོར་ནས་ཐོག་མ་མེད་པ་ནས་འཁོར་བ་རེད་དེ། མ་འོངས་པ་ནང་ལ་ཡང་ནས་ཡང་དུ་འཁོར་བསྡད་མཁན་ཅིག་མ་གཏོགས་འཁོར་ལས་བྲལ་འདོད་ཀྱི་བློ་སྐྱེ་གི་མ་རེད། ད་ལྟ་ང་ཚོ་ཁང་པ་གཅིག་ནང་ལ་བདེ་བ་ལྟ་བུ་ཅིག་སྣང་བ་བྱས་ནས་ག་དུས་བསྡད་པ་ཡིན་ནའི་བདེ་བ་ཆེ་རུ་ཆེ་རུ་བསྡད་པ་ཙམ་ཞིག་བདེ་བ་ཆེ་རུ་ཆེ་རུ་འགྲོ་གི་འདུག་ན་དེ་ལས་ལྡོག་འདོད་ཀྱི་བློ་རྩ་བ་ནས་སྐྱེ་གི་མ་རེད་བ། དེ་ལས་ལྡོག་འདོད་ཀྱི་བློ་སྐྱེ་གི་མ་རེད། ཁོ་ལ་ལྡོག་འདོད་ཀྱི་བློ་སྐྱེ་ཡས་དེ་ག་རེ་རེད་ཟེར་ན། ནམ་ཞིག་ཚེ་ན་ཁོ་མི་བདེ་བ་ཅིག་སྐྱེ་འོང་གི་རེད་བ། མི་བདེ་བ་ཅིག་སྐྱེ་འོང་དུས་བསྡད་དེ་དེ་ཡར་ལངས་ཡིན་འདོད་འོང་གི་འདུག་ཡར་ལངས་ནས་འགྲོ་གི་འགྲོ་གི་བྱས་ནས་འགྲོ་དེ་དེ་ཐོག་མ་སྐྱིད་པོ་འདྲ་བྱས་ཡོད་འགྲོ་དེ་དེ་ནམ་ཞིག་ཚེ་ན་ཡང་ཐང་ཆད་བྱས་ནས་འགྲོ་སྙིང་མ་འདོད་ཅིག་ཆགས་ནས། འགྲོ་ཡས་དེ་ལ་ལྡོག་འདོད་ཀྱི་བློ་ཅིག་སྐྱེ་འོང་གི་འདུག་ལྡོག་འདོད་ཀྱི་བློ་སྐྱེས་པ་ཡིན་ཙང་ཨ་ནི་ཡང་བསྡད་སྙིང་འདོད་དགོས་རེད་བ། འགྲོ་སྙིང་མི་འདོད་བྱས་ནས་བསྡད་སྙིང་འདོད་འོང་དགོས་རེད་བ། དེ་ཡིན་ཙང་འཁོར་བའི་བདེ་བ་དེ་ལ་ཇི་ཙམ་ལོངས་སྤྱོད་ཡང་དེ་ལ་ཆགས་བསྡད་པ་ཡིན་ན། ཁོ་ལ་ནི་ཉེས་དམིགས་མ་མཐོང་བ་བྱས་ནས་ལྡོག་འདོད་ཀྱི་བློ་མ་སྐྱེས་ཀྱང་དེ་ལ་ཆགས་བསྡད་པ་ཡིན་ན་ཡང་འཁོར་བའི་བདེ་བ་ནས་བདེ་བ་གང་བདེ་བ་ལ་ཆགས་བྱས་ནས་ལས་བསགས། ལས་བསགས་པའི་སྟོབས་ཀྱིས་འཁོར་བ་ནས་འཁོར་འཁོར་བ་ནས་འཁོར་བ་འཁོར་བ་ཞིག་མ་གཏོགས་འཁོར་བ་ལས་ཡར་བྲལ་ཡས་དེ་རྩ་བ་ནས་ཡོང་སྲིད་ཀྱི་མ་རེད་བ། ཡང་རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ལས། འདི་འདྲ་དོན་གཉེར་ཞི་བའི་ཐབས་མེད་ལ་ཟེར་དེ་ཡིན་པ་རེད། འཁོར་བའི་བདེ་བ་དེ་ནི་སྲིད་པའི་ཕུན་སུམ་ཚོགས་པའི་བདེ་བའི་གི་འབྲས་བུ་དེ་དོན་དུ་གཉེར་ནས། དོན་དུ་གཉེར་ནས་དཔེར་ན་ང་རང་ཚོ་འཁོར་བའི་བདེ་བ་ཟེར་མཁན་དེ་ཚེ་འདི་ཙམ་གྱིས་མ་ཡིན་པ། ཚེ་འདི་ཡི་གཉེན་དང་ལོངས་སྤྱོད། དེ་ནས་གཉེན་ཉེ་དུ་ལ་སོགས་པ་གཉེན་བཤེས་ལ་སོགས་པ་དང་ཨ་ནི་དཔལ་འབྱོར་ལོངས་སྤྱོད་ལ་སོགས་པ་དང་དེ་ཚོ་ལ་ཆགས་པ་དེ་ཙམ་གྱིས་དེ་ཡང་ཉེས་དམིགས་རེད་དེ། དེ་ཙམ་གྱིས་མ་ཟད་པ་བྱས་ནས་ཕྱི་མའི་བདེ་བ་ལ་ཡང་མ་ཆགས་པ་ཅིག་དགོས་རེད་བ། ཕྱི་མའི་བདེ་བ་དཔེར་ན་ཨ་ནི་མངོན་མཐོ་ལྷ་མིའི་བདེ་བ་ཙམ་ལ་ཡང་དེ་ཙམ་གྱིས་ཆོག་ཤེས་མ་བྱས་པ་ཅིག་ཕྱི་མ་ངན་སོང་ལས་ཡར་ཐར་ནས་མངོན་མཐོ་ལྷ་མིའི་གོ་འཕང་ཅིག་ཐོབ་རོགས་བྱས་ན་བསམ་བསམ་འདྲ་མིན་ཅིག་དྲན་པ་ཡིན་ནའི་འཁོར་བའི་བདེ་བ་ལ་ཆགས་པ་རེད་བ། འཁོར་བའི་བདེ་བ་ལ་ཆགས་པ་ཡིན་ཙང་ཁོ་འབྲས་བུ་དེ་ཡང་འཁོར་བ་ནང་འཁོར་བསྡད་མཁན་ཅིག་མ་གཏོགས་འཁོར་བ་ལས་བྲལ་ཡས་ཀྱི་རྒྱུ་ལ་འགྲོ་གི་མ་རེད་བ། འཁོར་བ་ལས་འཁོར་ཡས་ཀྱི་རྒྱུ་ཅིག་མ་གཏོགས་རྩ་བ་ནས་འགྲོ་གི་མ་རེད་བ། དེ་ཡིན་ཙང་ཨ་ནི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་མ་ཟིན་པའི་ཨ་ནི་དགེ་སྦྱོར་གང་བྱེད་པ་ཚང་མ་ཐམས་ཅད་ཀུན་འབྱུང་རང་དགའ་བའི་འཁོར་བར་འགྲོ་བའི་རྒྱུ་ཡིན་ཟེར་ཏེ་ལམ་རིམ་ཆེན་མོ་ནས་གསུངས་ཡོད་པ་དེ་རེད་བ། ཀུན་འབྱུང་རང་དགའ་བའི་འཁོར་བར་འཁོར་བའི་རྒྱུ་ཡིན། ཡང་ན་ངེས་འབྱུང་གསུམ་པ་ཟེར་དགོས་རེད། ཡང་ན་བྱང་སེམས་ཟེར་དགོས། ཡང་ན་ཡང་དག་པའི་ལྟ་བ་ཟེར་དགོས་རེད། དེ་གསུམ་པོ་གང་ཡང་རུང་བ་ཅིག་མ་ཟིན་མཁན་དེ་ལ་གཞན་གྱི་མཐུ་ལ་བརྟེན་པའང་འགའ་རེས་མ་མཐོང་ཟེར། གཞན་གྱི་མཐུ་ལ་བརྟེན་པ་ད་རེ་ཞིག་རེ་ཞིག་ཙམ་གྱིས་ཡོང་སྲིད་ཀྱི་རེད། དེ་ཙམ་གྱིས་མ་གཏོགས་ཚང་མ་ཐམས་ཅད་ཀུན་འབྱུང་རང་དགའ་བའི་འཁོར་བར་འཁོར་བའི་རྒྱུ་ཅིག་མ་གཏོགས་འཁོར་བ་ལས་བྲལ་ཡས་ཀྱི་ཐོག་ལ་རྩ་བ་ནས་འགྲོ་གི་མ་རེད། དེ་ལམ་རིམ་ཆེན་མོ་ནས་གསུངས་ཡོད་རེད་བ། དེ་ནང་བཞིན་བྱས་ནས་ང་ཚོ་ངེས་འབྱུང་གི་བསམ་པ་དེ་མེད་པ་ཡིན་ན་ནི་རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ལས་འདི་འདྲ་དོན་གཉེར་ཡིན་ཟེར། འཁོར་བའི་བདེ་བ་གི་འབྲས་བུ་དེ་དོན་དུ་གཉེར་ནས་ཟེར། འདི་འདྲ་དོན་གཉེར་ཞི་བའི་ཐབས་མེད་ལ། ཞི་བའི་ཐར་པ་མྱ་ངན་ལས་འདས་པའི་ཐབས་རྩ་བ་ནས་ཡོད་མ་རེད། ཞི་བའི་ཐབས་མེད་ལ། སྲེད་ལ་རྨོངས་པ་ཡིས་ཀྱང་ལུས་ཅན་རྣམས་ཟེར། ཨ་ནི་སྲེད་པ་ལ་ཆགས་པའི་དབང་གིས་དེའི་དབང་གིས་ཡང་དེ་ནི་ལུས་ཅན་ནི་འཁོར་བར་འཁོར་གྱི་རེད། ཀུན་ནས་འཆིང་ཕྱིར་རེད་ཟེར། ཨ་ནི་སྲེད་པ་ལ་འཆིང་ཕྱིར། སྲེད་པ་ལ་འཆིང་བྱས་ནས་བསྡད་བསྡད་ཀྱི་རེད། སྲེད་པ་ལས་ཡར་ཐར་གྱི་མ་རེད། བསམ་བློ་ལས་ཀ་ག་རེ་བྱས་པ་ཡིན་ནའི་སྲེད་པ་ལ་འཆིང་ཡས་ཀྱི་རྒྱུ་རྐྱང་རྐྱང་རེད་མ་གཏོགས་སྲེད་པ་ལས་བྲལ་ཡས་ཀྱི་རྒྱུ་ལ་རྩ་བ་ནས་འགྲོ་གི་མ་རེད། ཀུན་ནས་འཆིང་ཕྱིར། དེ་ཡིན་ཙང་ཨ་ནི་ཐོག་མར་འཁོར་བ་ལས་བྲལ་སྙིང་འདོད་ཀྱི་འདུག་ན་ཐོག་མར་ཨ་ནི་ངེས་འབྱུང་གི་བསམ་པ་བཙལ་དགོས་ཀྱི་འདུག་ངེས་པར་འབྱུང་བའི་ནི་ངེས་པར་འབྱུང་བའི་བསམ་པ་དེ་ལ་མ་བརྟེན་ཐབས་ཤེས་ཁྱོན་ནས་མི་འདུག་ཀུན་ནས་འཆིང་ཕྱིར་ཐོག་མར་ངེས་འབྱུང་བཙལ་ཟེར་དེ་ཡིན་པ་རེད། ད་ངེས་འབྱུང་གི་བསམ་པ་བཙལ་དགོས་ཀྱི་ཡོད་ན་ངེས་འབྱུང་གི་བསམ་པ་ཟེར་མཁན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་གྱི་འདུག་ན། སྲིད་པའི་ཕུན་སུམ་ཚོགས་པ་ཚང་གང་འདྲ་ཅིག་མཐོང་པ་ཡིན་ན་འཁོར་ལོས་སྒྱུར་བའི་རྒྱལ་པོ། ཨ་ནི་ང་རང་ཚོ་དཔེར་ན་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་ཚོ་ད་ལྟ་མཐོང་མ་མྱོང་ཡིན་ཙང་དེ་བྱེད་ཀྱི་མ་རེད་དེ། ཡིན་ནའི་ད་ལྟ་དཔལ་འབྱོར་ལོངས་སྤྱོད་ལ་ཆགས་བསྡད་ཀྱི་ང་རང་ཚོ་ཚང་མ་ཚང་ཅིག་ཆགས་ཀྱི་རེད་བ། དཔལ་འབྱོར་ལོངས་སྤྱོད་ང་རྒྱུ་ཆེན་པོ་ཞིག་བྱུང་རོགས་བྱས་ན་སོ་སོ་འདྲ། ད་ནང་བཞིན་དབང་ཆེན་པོ་ཞིག་བྱུང་རོགས་བྱས་ན་སོ་སོ་འདྲ་བྱས་ན། ད་ནང་བཞིན་བྱས་ན་རྒྱལ་ཁབ་གཅིག་གི་ང་རང་ཚོ་བདག་པོ་འདྲ་ཞིག་བྱེད་ཀྱི་བྱུང་ན་དགའ་ཐག་ཆོད་འགྲོ་གི་རེད་བ། འོ་དེ་ཡང་དེ་ནི་སྲིད་པའི་བདེ་བ་ལ་ཆགས་པ་ཅིག་རེད་བ། རྒྱལ་ཁབ་གཅིག་གི་བདག་པོ། རྒྱལ་ཁབ་གཅིག་མི་དགོས་དེ་འདྲ་མངའ་སྡེ་གཅིག་གི་བདག་པོ་ལ་བྱེད་ཀྱི་བྱུང་ན་ང་ཚོ་ཞེ་དྲག་དགའ་གི་དགའ་གི་རེད་བ། དེ་ཡང་སྲིད་པའི་ལོངས་སྤྱོད་ལ་ཆགས་པ་ཨ་ཅེ་ཅང་ཤོད་མི་དགོས་རེད་བ། དེ་ལས་ལྷག་ཅིག་བྱས་ནས་འཛམ་བུ་གླིང་གང་ག་དབང་གི་ཡོད་ནས། འཛམ་བུ་གླིང་ཚང་མ་ཐམས་ཅད་ལ་དབང་ཡོད་ཀྱི་དབང་ཆ་རང་ལ་གཏད་ཀྱི་ཡོད་ནས་དེ་ཡང་སྲིད་པའི་བདེ་བ་རེད་བསམ་ས་རང་བྱས་ནས་དེ་ལ་ཆགས་ཞེན་མ་བྱེད་བྱས་ནས་འཁོར་བ་རེད་བསམ་ས་རང་བྱས། ཨ་དེ་བསམ་བློ་གཏོང་ཐུབ་པ་ཅིག་དགོས་ཀྱི་རེད་བ། ད་སྲེད་ལ་རྨོངས་པ་ཡིས་ཀྱང་ལུས་ཅན་ནི། ཀུན་ནས་འཆིང་ཕྱིར་ཐོག་མར་ངེས་འབྱུང་བཙལ་ཟེར། ངེས་འབྱུང་དེ་བཙལ་དགོས་ཡོད་དེ། ངེས་འབྱུང་གི་བསམ་པ་ཟེར་ཡིན་ཏེ། ཚེ་འདི་ཕར་བཞག་ཡང་ནི་ཕྱི་མའི་གི་སྲིད་པའི་ཕུན་སུམ་ཚོགས་པ། འཁོར་ལོས་སྒྱུར་བའི་རྒྱལ་པོ་དང་བརྒྱ་བྱིན་དང་ཚངས་པའི་གི་བདེ་བ་ལ་སོགས་པ་དེ་ཚོ་ལ་ཡང་ནི་མ་ཆགས་པ་ཅིག་ཆགས་ཞེན་རྩ་བ་ནས་མེད་པ། དམྱལ་བའི་རྣམ་སྨིན་གྱི་དམྱལ་བའི་ལྕགས་སྲེག་གི་ས་གཞི་དང་ལྷ་ཚངས་པ་དང་བརྒྱ་བྱིན་གྱི་བདེ་བ་ལ་སོགས་པ་དེ་ཚོ་འདྲ་མཚུངས་སུ་ལྟ་ཐུབ་པ་གཅིག་པ་གཅིག་རྐྱང་ལ་ལྟ་ཐུབ་པ། གནས་སྐབས་ཀྱི་ད་ཁོ་ནི་ཟག་བཅས་ཀྱི་བདེ་བ་དང་ཟག་བཅས་ཀྱི་སྡུག་བསྔལ་ཡོང་གི་གནས་སྐབས་ཀྱི་ཁོ་ཁྱད་པར་ཡོད་རེད་དེ། ཡིན་ནའི་ཕུགས་ནས་བསམ་བློ་གཏོང་གི་ཡིན་ན་ནི་ཁམས་གསུམ་ག་པར་སྐྱེས་པ་ཡིན་ནའི་ཚངས་པ་དང་བརྒྱ་བྱིན་ལ་སོགས་པ། ཡང་ད་ག་ནང་བཞིན་ནི་འོག་མིན་གྱི་ལྷ་འདྲ་མི་ཅིག་ལ་སྐྱེས་པའི་དབང་དུ་བཏང་ན་འཁོར་བ་ནང་བསྡད་ཡོད་མ་གཏོགས་ལྕགས་སྲེག་གི་ཁང་པ་དེ་ལས་ཡར་ཐར་ཡོད་མ་རེད་བ། ད་བདེ་བ་སྐྱིད་གསུམ་རྒྱ་མཚོའི་ཁམས་གསུམ་འཁོར་བ་ཞེས་བྱ་ལྕགས་སྲེག་གི་ཁང་པ་ཟེར། ཕྱོགས་བཅུ་གང་དུ་གཤེགས་ཀྱང་སྡུག་བསྔལ་གྱིས་བསྲེགས་པས་གསུངས་ཡོད་རེད་བ། ད་ཁམས་གསུམ་འཁོར་བ་ཞེས་བྱ་དཔེར་ན་ལྕགས་སྲེག་གི་ཁང་པ་ཐོག་བརྩེགས་དགུ་ཡོད་པ་དེ་བྱས་པ་རེད། ལྕགས་སྲེག་གི་ཁང་པ་ཐོག་བརྩེགས་དགུ་ཡོད་པ་ཅིག་ཡོད་པ་ཡིན་ན་ཐོག་བརྩེགས་དགུ་ཐོག་ལ་བསྡད་པ་དེ་དང་ཐོག་བརྩེགས་འོག་མ་འོག་མ་ནས་བསྡད་པ་དེ་ལྕགས་སྲེག་གི་ཁང་པ་ནང་ལོགས་ཡོད་པ་དེ་གཅིག་པ་གཅིག་རྐྱང་རེད་བ། ཁོ་གཉིས་གཅིག་པ་གཅིག་རྐྱང་རེད། ད་མཐོ་སྲིད་རྩེ་ལ་མཐོ་སྲིད་རྩེ་ལ་སྐྱེས་པ་ཡིན་ནའི་ཁོ་འཁོར་བ་ལས་ཐར་ཡོད་མ་རེད། འཁོར་བ་ནང་ལོགས་ལ་ཚུད་བསྡད་པ་རེད། མར་མནར་མེད་ལ་སྐྱེས་པ་ཡིན་ནའི་འཁོར་བ་གི་འོག་ཐོག་དེ་ལ་བསྡད་ཡོད་རེད། ཁོ་ཚོ་གཅིག་པ་གཅིག་རྐྱང་ཆགས་བསྡད། ད་འདྲ་མཚུངས་སུ་ལྟ་ཐུབ་པ་ཅིག་མ་བྱུང་ན་ངེས་འབྱུང་གི་བསམ་པ་ཟེར་མཁན་དེ་སྐྱེ་ཐབས་རྩ་བ་ནས་མེད་པ་རེད། ད་ལས་ང་ཚོ་ཚེ་འདི་ཡི་སྡུག་བསྔལ། སྡུག་བསྔལ་འདྲ་མི་འདྲ་ཏོག་ཙམ་ཅིག་དང་། ཨ་ནི་གནས་ཚུལ་འདྲ་མི་འདྲ་ཡང་འོང་སྟེ་འཁོར་བ་ལས་ངེས་འབྱུང་ཟེར་མཁན་ཅིག་ཏོག་ཙམ་ཅིག་ཡོད་རེད་དེ། ང་ཚོ་འཇིག་རྟེན་ཐ་སྙད་ལ་ངེས་འབྱུང་སྤུ་སུ་ཡིན་ནི་ཅི་ཟེར་གི་བ། ངེས་འབྱུང་སྤུ་སུ་ཡིན་ན་འདྲ་མིན་ན་འདྲ། ད་དེ་ངེས་འབྱུང་དེ་ངེས་འབྱུང་རྣམ་དག་མ་རེད་པ། དངོས་གནས་དྲང་གནས་ངེས་འབྱུང་དེ་མ་རེད། དངོས་གནས་དྲང་གནས་ངེས་འབྱུང་ཡིན་བྱས་ལ་མཐོ་སྲིད་རྩེ་ནས་མར་མནར་མེད་བར་དུ་བདེ་བ་གང་འདྲ་ཅིག་ཐོབ་ན་ཚང་མ་ཐམས་ཅད་ལ་ཞེན་པ་ལོག་པ་ཅིག་དགོས་རེད་བ། སྙིང་ཐག་པ་ནས་ཞེན་པ་ལོག་པ་ཅིག་དགོས་རེད་བ། ད་དེ་ཞེན་པ་ལོག་པ་བྱེད་པ་ལ་དེ་ལྟ་བུ་ནི་ཕྱི་མའི་མངོན་མཐོ་ལྷ་མིའི་བདེ་བ་ལ་ཞེན་པ་ལོག་པ་བྱེད་པ་ལ་གཉིས་ཀ་ནི་ཚེ་འདི་ལ་ཚེ་འདི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་དེ་ཚོ་ལ་ཞེན་པ་ལོག་པ་དེ་སྔོན་དུ་འགྲོ་དགོས། དེ་ཞེན་པ་མ་ལོག་ན་ནི་ཕྱི་མ་ཡི་མངོན་མཐོ་ཕུན་སུམ་ཚོགས་པ་དེ་ཚོ་ལ་ཞེན་པ་ལོག་ཐབས་ཁྱོན་ནས་ཡོད་མ་རེད། ང་ཚོ་སྤྱིར་བཏང་གི་ཕལ་པའི་གི་བདེ་བ་ཆུང་ཆུང་ཅིག་ལ་ཆགས་བསྡད་ཡོད་ན་དཔལ་འབྱོར་དེ་ལས་ཆེ་ཟིག་ཅིག་དང་དེ་ལས་ཆེ་དེ་ཚོ་ལ་ཞེན་པ་རྩ་བ་ནས་ལོག་ཐུབ་མ་རེད། གནས་སྐབས་ཀྱི་ཕལ་པའི་གི་དཔལ་འབྱོར་ལོངས་སྤྱོད་དེ་འདྲ་ཅིག་ལ་སོ་སོ་ཆགས་སྲེད་ཅིག་ཡོད་ན་དེ་ལས་ལྷག་ལས་ཀྱང་ལྷ་ཡི་བདེ་བ་དེ་འདྲ་ལ་ཆགས་སྲེད་ལོག་ཐུབ་ཡ་ཁག་པོ་ཞེ་དྲག་ཡོད་རེད། དེ་ལོག་ཐུབ་ཀྱི་མ་རེད་པ། སྔ་མ་བཅོམ་ལྡན་འདས་ཀྱིས་ནི་ཀུན་གྱི་གཅུང་དགའ་བོ། གཅུང་དགའ་བོ་ཐོག་མར་ངན་སོང་གི་སྡུག་བསྔལ་བསྟན་བྱས་ནས་ངན་སོང་གི་སྡུག་བསྔལ་ལས་ཞེན་པ་ལོག་པ་རེད་དེ། ཡིན་ན་ཡང་ལྷ་ཡི་བདེ་བ་བསྟན་ནས་ལྷ་ཡི་བུ་དང་བུ་མོ་ལ་སོགས་པ་དེ་ཚོ་ལྷ་ཡི་ཁྲུས་ཀྱི་རྫིང་བུ་ལ་སོགས་པ། དེ་ལྟར་ལྷ་ཡི་གཞལ་མེད་ཁང་དེ་ཚོ་བསྟན་ནས་དེ་ཚོ་དོན་དུ་གཉེར་ནས། དེ་ཚོ་དོན་དུ་གཉེར་ནས་ནི་བསྡད་པ་རེད་བ། དེ་ཡང་ནི་འཁོར་བ་གི་བདེ་བ་དོན་དུ་གཉེར་མཁན་ཅིག་རེད་མ་གཏོགས་འཁོར་བ་ལ་ནི་ཞེན་པ་ལོག་ཐུབ་ཡོད་མ་རེད་བ། དེ་ཞེན་པ་ལོག་མ་ཐུབ་ཡིན་ཙང་ནི་བཅོམ་ལྡན་འདས་ཀྱིས་དགོངས་པ་བསྟན་བྱས་ནས། དགེ་སློང་ཚང་མ་ཐམས་ཅད་གཅུང་དགའ་བོ་ལ་ཁ་མ་གྲག་ཡ་ཅིག་བཟོས་རོགས། ཁ་མ་གྲག་ཡ་ཅིག་འབྲེལ་བ་མེད་རོགས། ང་ཚོ་བོད་ལ་ཡིན་ན་ཨ་མ་ནི་མི་སྣ་ག་རེ་ཟེར། རིགས་བཞི་ཡི་མི་སྣ་ཟེར་གྱི་ཡོད། རིགས་བཞི་ཡི་མི་སྣ་ཟེར་གྱི་བོད་ལ་ཡོང་མཁན་དེ་ཚོ་ཤེས་ཀྱི་རེད། རིགས་བཞིའི་མི་སྣ་ཟེར་གྱི་ཡོད། རིགས་བཞིའི་མི་སྣ་ཟེར་གྱི་ཚོ་ཁ་གྲག་ཆོག་གི་མ་རེད། ཁོ་ལ་དཔལ་འབྱོར་འབྲེལ་བ་བྱེད་ཆོག་གི་མ་རེད། ཆབ་སྲིད་ཐོག་ནས་འབྲེལ་བ་བྱེད་ཆོག་གི་མ་རེད། དཔལ་འབྱོར་ཐོག་ནས་འབྲེལ་བ་བྱེད་ན་ཁ་གྲག་ཆོག་གི་མ་རེད། ཁོ་ལ་ནི་ཇ་སྦག་སྦག་གང་སྟེར་ཆོག་གི་མ་རེད། རིགས་བཞིའི་མི་སྣ་ཟེར་གྱི་བཟོས་ཡོད། འོ་དེ་དང་གཅིག་པ་གཅིག་རྐྱང་ཆགས་རེད། ད་གཅུང་དགའ་བོ་དེ་འདྲ་ཞིག་ཆགས་བྱས་ནས། གཙུག་ལག་ཁང་ནང་བསྡད་ན་གནས་པའི་དགེ་སློང་ཚང་མ་ཐམས་ཅད་ཁ་མ་གྲག་སྟེ་ཁོ་རང་སེམས་སྐྱོ་བོ་རེད་བ། ད་སེམས་སྐྱོ་བོ་ཞེ་པོ་ཅིག་ཆགས་རེད། སེམས་སྐྱོ་བོ་ཅིག་ཆགས་རེད། སེམས་སྐྱོ་བོ་ཅིག་ཆགས་པ་ཡིན་ཙང་ནི་ཉི་མ་གཅིག་གཅུང་དགའ་བོ་ལ་སྐད་ཆ་དྲིས་ནས། མི་ཚང་མ་ཐམས་ཅད་ང་ལ་ཁ་གྲག་གི་མི་འདུག་ང་སངས་རྒྱས་ཀྱིས་རབ་ཏུ་བྱུང་ཤོག་དེ་ནས་སྐྲ་དང་ཁ་སྤུ་བྲེགས་ཟེར། རྒྱལ་སྲིད་སྤོངས་ཟེར། རྒྱལ་སྲིད་སྤངས་པ་རེད། སྐྲ་དང་ཁ་སྤུ་བྲེགས་པ་རེད། གཙུག་ལག་ཁང་བསྡད་ཤོག་ཟེར། གཙུག་ལག་ཁང་ནང་བསྡད་པ་རེད་དེ། ཡིན་ནའི་དགེ་སློང་ཚང་མ་ཐམས་ཅད་ང་ལ་ཁྱོན་ནས་ཁ་གྲག་གི་མི་འདུག་ལྷག་པར་དུ་ཡང་ཁྱེད་རང་ངའི་ཚ་བོ་རེད། ཚ་བོ་རེད་དེ་ང་ལ་ཁྱོན་ནས་ཁྱོད་འབྲེལ་བ་ཁྱོན་ནས་མ་བྱས་ཟེར་ནས་ཁ་མ་གྲག་ན། ཁ་མ་གྲག་དགོས་རྒྱུ་མཚན་ག་རེ་རེད་ཟེར་དུས་ཁོ་ལ་ཨ་ནི་གཅུང་དགའ་བོ་གིས་གསུངས་བྱས་ནས། ཨ་ནི་གཙུག་ལག་ཁང་འདི་ན་གནས་པའི་དགེ་སློང་རྣམས་ཀྱིས་ཚངས་པར་སྤྱོད་ཡས་དེ་དང་ཁྱེད་རང་གིས་ཚངས་པར་སྤྱོད་ཡས་གཉིས་པོ་དེ་ཚངས་པར་སྤྱོད་ཡས་གཅིག་པ་རེད་དེ་ལམ་ཁ་ཁ་ཁ་རེད། ལམ་ཁ་ཁ་ཁ་རེད། གཙུག་ལག་ཁང་དེ་ན་གནས་པའི་དགེ་སློང་ཚང་མ་ཐམས་ཅད་ཚངས་པར་སྤྱོད་ཡས་དེ་ཡིན་ན་འཁོར་བ་གི་སྡུག་བསྔལ་ལས་ཡར་བྲལ་ནས་ཐར་པའི་གོ་འཕང་ལ་འགྲོ་བའི་ཆེད་དུ་ཚངས་པར་སྤྱོད་པ་རེད། ཁྱེད་རང་གིས་ཚངས་པར་སྤྱོད་པའི་དེ་ཡིན་ན་ལྷ་ཡི་བདེ་བ་གི་ཆེད་དུ་ཚངས་པར་སྤྱོད་པ་རེད། དེ་ཡིན་ཙང་འགྲོ་ས་ལམ་ཁ་ཁ་ཁ་ཡིན་ཙང་ཨ་ནི་ཁྱེད་རང་ལ་ཁ་མ་གྲག་རེད་ཟེར་ཏེ། ཨ་ནི་ང་དེ་ཡང་འགྲིག་གི་མེད་པ་རེད། ལྷ་ཡི་ལོངས་སྤྱོད་ལ་ཆགས་པ་དེ་འགྲིག་གི་མེད་པ་རེད་ཟེར་ནས་གཞི་ནས་ཨ་ནི་ལྷ་ཡི་ལོངས་སྤྱོད་ལ་ཉེས་དམིགས་བསྟན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ལྷ་ཡི་བདེ་བ་ལ་ཉེས་དམིགས་བསྟན་བྱས་ནས་དེ་ནས་གཞི་ནས་ངེས་འབྱུང་གི་བསམ་པ་སྐྱེ་ཐུབ་པ་དེ་འདྲ་བྱུང་བ་རེད་བ། ངེས་འབྱུང་གི་བསམ་པ་སྐྱེ་ཐུབ་པ་དེ་འདྲ་བྱུང་བ། དེ་འདྲ་ཅིག་མ་བྱས་པ་ཡིན་ན་ངེས་འབྱུང་གི་བསམ་པ་མཚན་ཉིད་པ་ཅིག་སྐྱེ་ཡི་མ་རེད། ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་བྱས་ནས་དེ་ལས་ཐར་འདོད་ཀྱི་བློ་སྐྱེས། ངན་སོང་གི་སྡུག་བསྔལ་ལས་ཐར་རོགས་བྱས་ན་བསམ་བསམ་རྣམས་བྱས། ཨ་ནི་ངན་སོང་གི་སྡུག་བསྔལ་ལས་ཡར་ཐར་ནས་ལྷ་མིའི་གི་བདེ་བ་ཅིག་ཐོབ་རོགས་བྱས་ན་སོ་སོ་འདྲ་མི་བྱས་ནས་ཚངས་པ་སྤྱོད་པ་ལ་སོགས་པ་དང་ཨ་ནི་ཆོས་བྱེད་པ་ཡིན་ནའི་ཆོས་རང་ལྟ་རེད། ཆོས་རང་ལྟ་རེད་དེ་ཡིན་ནའི་ངེས་འབྱུང་གི་བསམ་པ་རེད་ཡོད་མ་རེད་པ། ངེས་འབྱུང་གི་བསམ་པ་རེད་ཡོད་མ་རེད། ངེས་འབྱུང་གི་བསམ་པ་ཟེར་མཁན་དེ་ཚང་མ་ཐམས་ཅད་ལ་ནི་འཁོར་བ་གི་བདེ་བ་ཚང་མ་ཐམས་ཅད་ལ་ཞེན་པ་ལོག་པ་ཅིག་དགོས་དགོས་པ་རེད། ལ་སྲེད་ལ་གོམས་པ་ཡིས་ཀྱང་ལུས་ཅན་རྣམས། ཀུན་ནས་འཆིང་ཕྱིར་ཐོག་མར་ངེས་འབྱུང་སྲེད། ངེས་འབྱུང་ཟེར་མཁན་དེ་དེ་འདྲ་ཅིག་དགོས་དགོས་པ་རེད། ད་དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པའི་ཚེ་འདིའི་སྣང་ཤས་ལྡོག་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམས་པས་ཕྱི་མའི་སྣང་ཤས་ལྡོག་དེ་ཡིན་ཙང་ངེས་འབྱུང་གི་བསམ་པ་རྒྱུད་ལ་སྐྱེ་བའི་ཐབས་ཤེས་དེ་ལ་གཉིས་ལས་ལྷག་པ་ཡོད་མ་རེད། ཚེ་འདིའི་སྣང་ཤས་ལྡོག་པ་དང་ཕྱི་མའི་སྣང་ཤས་ལྡོག་པ་དེ་གཉིས་གཉིས་ལས་ལྷག་པ་ཅིག་ཨ་ནི་ངེས་འབྱུང་གི་བསམ་པ་སྐྱེ་ཡས་ཁྱོན་ནས་མེད་པ་རེད། ད་ལྡོག་ཟེར་དེ་སྣང་ཤས་ལྡོག་ཟེར་དེ་ག་རེ་ཟེར། དེ་ལ་ཆགས་པའི་ཆགས་པ་དེ་ལྡོག་ཟེར། ཚེ་འདི་ལ་ཆགས་པའི་ཆགས་པ་དེ་ལྡོག་ཚེ་ཕྱི་མ་ལ་ཆགས་པའི་ཆགས་པ་དེ་ལྡོག་སྣང་ཤས་ལྡོག་ཟེར། ཚེ་འདི་ལ་ཆགས་པའི་ཆགས་པ་དེ་ག་འདྲ་སེ་ལྡོག་དགོས་རེད་ཟེར་ན། དལ་འབྱོར་དོན་ཆེན་རྙེད་དཀའ་དང་འཆི་བ་མི་རྟག་པ་བསམ་བློ་གཏོང་དགོས་རེད། དལ་འབྱོར་དོན་ཆེན་རྙེད་དཀའ་དང་འཆི་བ་མི་རྟག་པ་བསམ་བློ་ཡག་པོ་ཞིག་གཏོང་པ་ཡིན་ན་ཚེ་འདི་ལ་ཞེན་པའི་ཞེན་པ་དེ་ངེས་པར་དུ་ལྡོག་ཐུབ་དགོས་རེད། ཚེ་འདི་ལ་ཞེན་ན་ཆོས་པ་མིན་ཟེར་ནས་ས་སྐྱ་གི་བཞེད་པ་བཞི་སྦྲགས་ནང་ཡོད་རེད་བ། བཞེད་པ་བཞི་སྦྲགས་ནང་ལ་ཚེ་འདི་ལ་ཞེན་ན་ཆོས་པ་མིན་ཟེར་ནས་གསུངས་ཡོད་རེད་བ། འཁོར་བ་ལ་ཞེན་ན་ངེས་འབྱུང་མེད་ཟེར། ཚེ་འདི་ལ་ཞེན་ན་དེ་མེད་ཟེར། ཆོས་པ་མེད་ཟེར། རང་དོན་ལ་ཞེན་ན་བྱང་སེམས་མེད་ཟེར། མཚན་འཛིན་ལ་ཞེན་ན་ལྟ་བ་མེད་ཟེར། ལྟོ་ཞེ་ནས་བཞེད་པ་བཞི་སྦྲགས་ཀྱི་ཆོས་གསུངས་ཡིན་ཏེ་ས་སྐྱ་བ་གིས་ལམ་འབྲས་ཀྱི་སྔོན་འགྲོ་ཐུན་མོང་མ་ཡིན་པའི་ཆོས་ཤིག་གསུང་དགོས་པ་དེ་ཡང་ཚེ་འདི་ལ་ཞེན་པ་ལོག་པ་དེ་དབང་ས་ས་ཡོད་རེད། དེ་ཡིན་ན་ནི་ང་ཚོ་ད་ལྟ་ཕར་ཕྱིན་རྩོད་དུས་སྐོར་ལ་དེ་ནས་ག་རེ་ཟེར་དགོས་ཡིན་མིན་ན། དྲན་པ་ཉེར་བཞག་བཞི། བྱང་ཆུབ་སེམས་དཔའ་ཡིན་ན་ནི་ཐོག་མར་དྲན་པ་ཉེར་བཞག་བཞི་སྒོམ་དུས་སྐོར་ལ་ནི་དེ་ཟེར་གྱི་འདུག་བ། མེད་པའི་རྣམ་པ་ནས་བཟུང་ནས་མི་གཡོ་བ་ཡི་རྣམ་པའི་བར་ཟེར་ཏེ། མེད་པའི་རྣམ་པ་ཟེར་ཡིན་ཏེ་མི་རྟག་པའི་རྣམ་པ་དེ་བསྟན་གྱི་ཡོད་རེད་བ། མི་རྟག་པ་དེ་ལ་ཕྲ་རགས་གཉིས་ཡོད་རེད། སྐྱེས་བུ་ཆུང་ངུ་ཡི་གནས་སྐབས་སུ་ཉམས་སུ་ལེན་ཡ་དེ་མི་རྟག་པ་རགས་པ་དེ་ཡིན་པས། སྐྱེས་བུ་འབྲིང་གི་གནས་སྐབས་སུ་ཉམས་སུ་ལེན་ཡ་དེ་མི་རྟག་པ་ཕྲ་མོ་དེ་རེད། མི་རྟག་པ་ཕྲ་མོ་དེ་ཉམས་སུ་བླང་ཐུབ་པ་ཡིན་ན་དེ་ནི་ངེས་འབྱུང་གི་བསམ་པ་སྐྱེ་ཡ་ལ་ཕན་གྱི་རེད། ངོ་མ་ཕན་གྱི་རེད། དེ་ས་དལ་འབྱོར་དོན་ཆེན་རྙེད་དཀའ་གསུངས་པ་དེ་དང་འཆི་བ་མི་རྟག་པ་ཡང་ནས་ཡང་དུ་གསུངས་པ་ཡིན་ན་ཚེ་འདི་ཡི་སྣང་ཤས་དེ་ངེས་པར་དུ་ལྡོག་ཐུབ་ཀྱི་རེད། དལ་འབྱོར་ངོས་བཟུང་བ་དང་དལ་འབྱོར་དོན་ཆེ་བ་དང་དལ་འབྱོར་རྙེད་དཀའ་བ་ཟེར། དལ་འབྱོར་ངོས་བཟུང་བ་དེ་ང་ཚོ་ཡང་དག་མཐའ་དང་རང་རྒྱུད་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཟེར་ཏེ་བརྩོན་ནས། དལ་བ་བརྒྱད་དང་འབྱོར་པ་10་ཟེར་ཏེ་དེ་བཤད་མི་དགོས་པ་བྱས། དེ་ཡང་རེ་རེ་ནས་བློ་སྦྱོང་བྱེད་དགོས་མ་གཏོགས་བློ་སྦྱོང་མ་བྱས་བྱས་རྩོད་པ་རྩོད་ནས་ཕར་སྦྱོང་དཔེ་ཆ་ནང་དུ་བཞག་བཞག་པ་ཡིན་ན་དཔེ་ཐོག་ག་གེ་ཡོང་། རྩོད་པ་རྩོད་ནང་བཞིན་བྱས་ནས་སོ་སོའི་སེམས་རྒྱུད་དང་མཉམ་དུ་འདྲིས་པ་བྱས་བྱས་ནས་རེ་རེ་ལ་ཡང་ནི་དཀའ་ལས་ག་ཚོད་གཏོང་གི་འདུག་འཇིག་རྟེན་གྱི་དཔེར་ན་ང་རང་ཚོ་ཉི་མ་གཅིག་ལ་བྱ་བ་སྣ་ཁ་18་ཀྱི་འགོ་བཙུགས་བྱས་ནས་ཉི་མ་གཅིག་ལ་བྱ་བ་སྣ་ཁ་10་ཙམ་ཅིག་བསྒྲུབས་པ་ཡིན་ན་ཧ་ལས་ལས་བྱེད་ཀྱི་རེད། ད་རེས་བྱ་བ་སྣ་ཁ་18་ཀྱི་འགོ་བཙུགས་པ་རེད་དེ། བརྒྱད་ཙམ་ཅིག་མ་འགྲུབ་པ་རེད། 10་ཙམ་ཅིག་བསྒྲུབས་པ་རེད། ཡག་ཐག་ཆོད་རེད། མང་བ་དེ་ནི་འགྲུབ་སོང་སོང་ས་ནང་བཞིན་དྲན་གྱི་རེད། དགའ་བ་སྒོམ་དགོས་རེད་མ་གཏོགས་ཁོ་སྡུག་བསྔལ་གཅིག་མ་རེད་བ། དེ་ལས་ལྷག་ལས་ཟེར་ནས་ཆོས་རྐྱང་རྐྱང་བྱས་ནས་སྒྲུབ་དགོས་མཁན་གྱི་18་པོ་དེ་ད་རེས་ལས་མ་གཅིག་རྫོང་བ་དེ་ན་ཧ་ཅང་དཀའ་ལས་ཁག་པོ་རེད། གང་ག་ཆོས་བྱས་ནས་སྒྲུབ་དགོས་མཁན་རྐྱང་རྐྱང་རེད་མ་གཏོགས་མི་མི་ལ་འབྲེལ་ཡོད་མ་རེད། དཔལ་འབྱོར་དེ་ཡིས་བྱས་ནས་ཉོ་ཡ་ཡོད་མ་རེད། 18་པོ་དེ་རང་གི་ལུས་ལ་ཚང་བ་དེ་ན་ཧ་ཅང་དཀའ་ལས་ཁག་པོ་རེད་བ། དེ་ཚང་ནས་དོན་དག་ག་རེ་ཡོང་གི་རེད་ཟེར་ན་དོན་ཆེན་པོ་རེད། དོན་ཆེ་ཡ་དེ་ག་རེ་རེད་ཟེར་ན་གནས་སྐབས་ལ་ལྟོས་པའི་དོན་ཆེ་བ་རེད། མཐར་ཐུག་ལ་ལྟོས་པའི་དོན་ཆེ་བ་རེད། སྐད་ཅིག་རེ་རེ་ལ་ལྟོས་པའི་དོན་ཆེ་བ་རེད། གནས་སྐབས་ལ་ལྟོས་པའི་དོན་ཆེ་བ་དེ་ག་རེ་རེད་ཟེར་ན་གནས་སྐབས་ངན་སོང་དུ་མི་འགྲོ་བ་དེ་ཡང་དེས་བྱེད་ཐུབ་རེད། ཚེ་ཕྱི་མ་མངོན་མཐོ་ལྷ་མིའི་བདེ་བར་འགྲོ་ཡ་དེ་ཡང་ད་ལྟ་དལ་འབྱོར་གྱི་མི་ལུས་དེའི་རྗེས་སུ་སྐད་ཅིག་སྐད་ཅིག་ལ་བྱེད་ཐུབ་རེད། ལས་སླ་པོ་ཞིག་ནི་བྱེད་ཐུབ་ཀྱི་མ་གཏོགས་དཀའ་ལས་ཁག་པོ་ཞེ་དྲག་བྱེད་དགོས་མ་འགྲོ་མ་གཏོགས་འགྲོ་ན་ངེས་པར་དུ་ཡང་བྱེད་ཐུབ། འཁོར་བའི་སྡུག་བསྔལ་ཚང་མ་ཐམས་ཅད་ལས་བྲལ་བྱས་ནས་དགྲ་བཅོམ་པའི་གོ་འཕང་ཅིག་ཐོབ་དགོས་བྱུང་སོང་ན་ངེས་པར་དུ་ཐོབ་དགོས། སྔ་མ་དེ་ནས་འཕགས་པ་གནས་བརྟན་16་ལ་སོགས་པ་དེ་ཚོས་ད་ལྟ་དལ་འབྱོར་གྱི་མི་ལུས་དེ་ལྟ་བུ་ཞིག་ཐོབ་བྱས་ནས་དགྲ་བཅོམ་པའི་གོ་འཕང་ཐོབ་རུང་མ་གཏོགས་ལུས་རྟེན་དེ་དང་མི་འདྲ་ཅིག་ཡོད་མ་རེད་བ། གནས་བརྟན་ཡན་ལག་འབྱུང་ཟེར་གནས་བརྟན་16་ནི་ཐོག་མ་ཐོག་མ་གནས་བརྟན་ཡན་ལག་འབྱུང་རེད། དེ་ནས་ཁྱིམ་བདག་མིང་ཆེན་ཟེར་དེ་རེད་བ། དང་པོ་ཁྱིམ་གྱི་བྱ་བ་བྱེད་ཀྱི་ནས་ཁྱིམ་བདག་མིང་ཆེན། ཁྱིམ་བདག་མིང་ཆེན་ཟེར་དེ་བྱས་དེ་བཅོམ་ལྡན་འདས་ཀྱིས་ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བཅུག་བྱས་ནས་ཨ་ནི་རྗེས་མ་གནས་བརྟན་ཡན་ལག་འབྱུང་ཟེར་དེ་བྱུང་བ་རེད་བ། ཟེར་ལུས་རྟེན་ང་ཚོ་དང་གཅིག་པ་གཅིག་རྐྱང་ཅིག་མ་གཏོགས་མི་འདྲ་ཅིག་ཡོད་མ་རེད། གཅིག་པ་གཅིག་རྐྱང་ཅིག་དེ་ཡིན་ཙང་ཨ་ནི་ང་ཚོ་མི་ཡི་གྲུ་ལ་བརྟེན་ནས་ནི། དེ་ནས་འཁོར་བའི་སྡུག་བསྔལ་རྒྱ་མཚོ་ལས་ཕ་རོལ་ཏུ་སྒྲོལ་ཐུབ་མཁན་དེ་ཡང་མི་ཡི་གྲུ་དེ་ད་རེས་དལ་འབྱོར་གྱི་མི་ལུས་དེ་རེད། ས་མཐར་ཐུག་ལ་ལྟོས་པའི་དོན་ཆེ་བ། ཐར་པ་དང་ཐར་པ་ཐོབ་པ་ལ་ཡང་དེ་ནི་དལ་འབྱོར་གྱི་མི་ལུས་དེའི་སྟེང་དུ་ངེས་པར་དུ་སྒྲུབ་ཐུབ་ཀྱི་མ་གཏོགས་དུད་འགྲོ་ཡི་སྟེང་དུ་སྒྲུབ་ཐུབ་ཀྱི་མ་རེད། ཡི་དྭགས་ཡི་སྟེང་དུ་སྒྲུབ་ཐུབ་ཀྱི་མ་རེད། དམྱལ་བའི་སྟེང་དུ་ག་ནས་སྒྲུབ་ཐུབ་ཀྱི་རེད། ཐར་པ་ཐོབ་ཐུབ་ཀྱི་མ་རེད་བ། ད་ང་ཚོ་མི་ལུས་དེའི་སྟེང་དུ་སྒྲུབ་ཐུབ་ཀྱི་རེད་བ། དེ་ལས་ལྷག་ལས་ཀྱི་ནི་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པ་ལ་ཡང་དེ་སྒྲུབ་ཐུབ་ཀྱི་རེད། ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པ་ལ་རྒྱུ་མེད་དུ་མི་རུང་བ་དེ་བྱང་ཆུབ་སེམས་རིན་པོ་ཆེ་རེད། བྱང་ཆུབ་སེམས་བསྐྱེད་པ་ལ་བདེ་གཤེགས་ལམ་སྟེ་འགྲོ་བ་འདྲེན་པ་ཕྱག་བགྱི་རྒྱུ། སེམས་ཀྱི་སྟོབས་ཆེན་མི་ཡིས་རྙེད་པ་གང་ཡིན་པ། ལམ་སྟེ་ལྷ་དང་ཀླུ་ཡིས་རྙེད་མིན་ལྷ་མིན་དང་ཟེར། མཁའ་ལྡིང་རིག་འཛིན་མི་འམ་ཅི་དང་སྟོབས་ཆེན་མིན་ཟེར་གསུངས་ཡོད་རེད་བ། དེ་ལ་བདེ་གཤེགས་ལམ་འདིས་འགྲོ་བ་སྒྲོལ་བར་ཕྱག་བགྱི་ཞེས་བྱང་ཆུབ་སེམས་རིན་པོ་ཆེ་དེ་མི་ཡི་རྟེན་ལས་རྙེད་པ་ལྷག་པ་ཅིག་འགྲོ་བ་གཞན་གྱི་རྟེན་ལ་རྙེད་ཡས་ཁྱོན་ནས་མེད་པ་རེད། མི་ཡི་རྟེན་ལ་ངེས་འབྱུང་གི་བསམ་པ་10ལྷག་ཡོད་རེད། ངེས་འབྱུང་གི་བསམ་པ་10ལྷག་ཡོད་པ་དང་སྟོབས་ཆེན་པོ་ཅིག་སྐྱེས་པ་དེ་ཙམ་གྱིས་སྙིང་རྗེ་ཆེན་པོ་དེ་སྟོབས་ཆེན་པོ་ཡོང་དགོས། སྙིང་རྗེ་ཆེན་པོ་ཇི་ཙམ་སྟོབས་ཆེ་བ་དེ་ཙམ་གྱིས་བྱང་ཆུབ་ཀྱི་སེམས་དེ་ཡང་སྟོབས་ཆེན་པོ་ཅིག་སྐྱེ་ཐུབ་དགོས། དེ་ཡིན་ཙང་ང་ཚོ་མིའི་ལུས་རྟེན་དེ་ལ་བྱང་ཆུབ་ཀྱི་སེམས་སྐྱེས་པ་དང་དུད་འགྲོའི་ལུས་རྟེན་དེ་ལ་བྱང་ཆུབ་སེམས་སྐྱེས་པ་གཉིས་པོ་དེ་སྟོབས་ཆེ་ཆུང་ལྡབ་མང་པོ་ཤོར་ཚར་ཡོད། དེ་འདྲ་ཡིན་ཙང་ནི་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པ་ལ་རྒྱུ་མེད་དུ་མི་རུང་བ་དེ་བྱང་ཆུབ་སེམས་རིན་པོ་ཆེ་རེད་བ། བྱང་ཆུབ་སེམས་རིན་པོ་ཆེ་དེ་མིའི་རྟེན་ལ་ལྷག་པ་ཅིག་སྐྱེ་ཡས་མེད་པ་རེད་བ། དེ་ཡིན་ཙང་ནི་མཐར་ཐུག་ལ་དེ་བས་དོན་ཆེ་བ་རེད། སྐད་ཅིག་རེ་རེ་ལ།